དེ་ནས་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་དགོངས་པ་བཞེས་དགོས་ཡ་གི་རྒྱུ་མཚན་སྣ་མང་རེད། ང་ཚོའི་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཏིང་ཟབ་པོ་ཆ་ཚང་ཅིག་རྟོགས་ཐུབ་ཡ་དེ་ཚོ་ཁག་པོ་ཞེ་དྲག་རེད། ཡིན་ནའི། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བཀའ་སློབ་གནང་ཡ་ལ་ཡང་། 1973་74་ནས་བྱས་བྱས་ཨ་ནི་དེའི་སྐོར་ལ་ཡང་དགོངས་པ་བཞེས་གནང་བ་ཡིན་པ་དང་། 1973་74་བཤད་ཡོང་དུས། བོད་ནང་ལོགས་གནས་སྟངས་ག་འདྲས་ཆགས་ཀྱི་ཡོད་རེད། དེ་དགོངས་དགོས་ཡ་ཞིག་རེད། རྒྱ་ཆེ་ས་ནས་དགོངས་པ་བཞེས་ཐུབ་མཁན་ཞིག་ཡིན་པ་ཡིན་ན། སྐབས་དེ་དུས་ཙམ་པ། བོད་ནང་ལ་ཡང་ད་རྒྱ་ནག་ཁྱོན་ཡོངས་རེད། ལྷག་པར་དུ་བོད་ནང་ལོགས་ལ་རིག་གནས་གསར་བརྗེ་ཞིག་འགྲོ་བསྡད་ཡོད་རེད། དབྱིན་ཇིའི་སྐད་ནང་Cultural Revolution་ཟེར་ཡ་དེ། དེའི་ལོ་10་དེའི་ནང་ལོགས་ལ་ཡང་བོད་ནང་ལོགས་ལ་ད་ག་འདྲ་ཐད་ཀར་ཡིན་ནའི་རེད། བརྒྱུད་ནས་ཡིན་ནའི་རེད། བོད་མདོ་དབུས་ཁམས་གསུམ་གྱི་ས་ཆ་ནང་ལོགས་ལ་བོད་མི་འབུམ་12་ཞིག་ཡང་ན་ས་ཡ་གཅིག་དང་འབུམ་གཉིས་ཤིག་ད་རྐྱེན་འདས་སུ་གྱུར་པའི་གི་གནས་སྟངས་ཆགས་ཡོད་པ་དང་། བོད་ནང་ལོགས་ལ་ཡང་དགོན་པ་6000་ལྷག་ཞིག་བོད་མདོ་དབུས་ཁམས་གསུམ་ནང་ལ་ཡོད་པའི་དགོན་པ་6000་ལྷག་ཞིག་རྒྱ་ནག་གཞུང་གིས་གཏོར་བཤིག་བཏང་བྱས། དེ་འདྲའི་གཅིག་གི་གནས་སྟངས་འགྲོ་བསྡད་པའི་སྐབས་དེ་ལ། ཨ་ནི་བོད་ནས་ཚུར་མི་བཙན་བྱོལ་ནང་ལ་ཡོང་མ་ཐུབ་པའི་གནས་སྟངས། བཙན་བྱོལ་ནང་ཡོད་མཁན་གྱི་བོད་དེ་གའི་བོད་པ་དེ་གའི་དེ་བོད་ནང་ལོགས་ལ་ཡང་འགྲོ་མ་ཐུབ་པའི་གནས་སྟངས་དེ་འདྲའི་གཅིག་གི་སྐབས་ལ་ཡང་། བསམ་གཞིག་བྱས་པ་ཡིན་ན། བོད་མི་རིགས་ཆག་འཇིག་གི་གནས་སྟངས་ཤིག་བོད་མི་རིགས་ཟེར་དེ་གནས་ས་རེད་གནས་ས་མ་རེད། བོད་པའི་གི་ནང་ཆོས་དེ་གནས་ས་རེད་གནས་ས་མ་རེད། བོད་པའི་སྐད་ཡིག་དེ་གནས་ས་རེད་གནས་ས་མ་རེད། རྒྱ་ཆེ་ས་ནས་བཤད་པ་ཡིན་ན་བོད་མི་རིགས་གནས་ས་རེད་གནས་ས་མ་རེད་ཟེར་དེ་ཚོའི་གི་གནས་སྟངས་ཅིག་གི་འོག་ནས་དགོངས་པ་ཅིག་བཞེས་ཡོད་རེད། དེ་ཡིན་དུས་ད་ལྟའི་གནས་སྐབས་འདི་ལ་ང་རང་ཚོའི་གི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱས་དེ་གལ་ཆེན་པོ་ཞིག་བརྩིས་གནང་བྱས། མི་རིགས་སྲུང་སྐྱོབ་བྱས་དེ་ཡང་ནང་ཆོས་ལ་བརྟེན་པའི་གི་ད། སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་ཆོས་ལ་བརྟེན་ནས་ཉམས་ལེན་བྱེད་མཁན་གྱི་མི་རིགས། འཚེ་བ་མེད་པ་དང་བྱམས་སྙིང་རྗེ་ལ་ཡང་གཞི་བཅོལ་མཁན་གྱི་མི་རིགས་གཅིག་འཛམ་བུ་གླིང་འདིའི་ནང་ལ་ཞི་བདེ་བསྐྲུན་ཐུབ་ཡ་དང་ཞི་བདེ་སྤེལ་ཐུབ་ཡ་གི་ནུས་པ་ཡོད་མཁན་གྱི་མི་རིགས་གཅིག་གི་ངོ་བོ་ཐོག་ནས་ལྟ་གི་ཡོད་རེད་མ་གཏོགས་གཅིག་གིས་མི་རིགས་འཛམ་བུ་གླིང་འདི་ནང་ལ་མང་པོ་ཡོད་རེད་བ། ཕན་ཐོགས་པ་ཡོད་རེད། མ་ཐོགས་པ་ཡོད་རེད། གནོད་སྐྱེལ་མཁན་ཡོད་རེད། འདྲ་མི་འདྲ་ཡོད་རེད། ཡིན་ནའི་བོད་མི་རིགས་དང་བོད་པའི་གི་མི་རིགས་ཀྱི་ནང་པའི་ཆོས་ལ་བརྟེན་པའི་གི་རིག་གཞུང་འདི་གལ་ཆེན་པོ་ཞིག་བརྩིས་གནང་བྱས་དགོངས་པ་བཞེས་པ་ཡིན་པ་དེ་མཁྱེན་དགོས་ཡ་གནས་སྟངས་གཅིག་རེད་བསམ་གྱི་འདུག་གཉིས་པ་དེ། དབུ་མའི་ལམ་གྱི་སྲིད་བྱུས་འདིའི་འོག་ནས་ང་ཚོ་ལོ་རྒྱུས་ཕྱི་བལྟས་བྱས་པ་ཡིན་ན། སྡེ་པ་གཞུང་དང་སྡེ་པ་གཞུང་གི་ཕྱི་ལོགས་ལ་ཡོད་པའི་གི་མདོ་སྟོད་དང་མདོ་སྨད་ཀྱི་ས་ཆ་འདི་གའི་གི་ཆབ་སྲིད་ཀྱི་གནས་སྟངས་ག་འདྲ་རེད་ཆགས་བསྡད་ཡོད་རེད། དེ་སྔའི་གི་བྱུང་རབས་ཀྱི་ཐོག་ནས་ང་ཚོའི་གནས་སྟངས་ག་འདྲ་རེད། ད་ལྟའི་གནས་སྟངས་ག་འདྲ་རེད། བྱས་ཙང་ངས་མཚམས་མཚམས་མི་མང་སྐད་བཤད་པའི་སྐབས་ངས་འདི་ཞུ་གི་ཡོད། ངས་འདི་གནད་འགག་ཆེན་པོ་བྱས་ནས་ཞུ་གི་ཡོད། ཡིན་པ་ཡིན་ནའི་མང་ཚོགས་ནང་ལོགས་ལ་ཡང་ག་ཚོད་ཅིག་གིས་དངོས་གནས་དགོངས་པ་བཞེས་ཐུབ་ཀྱི་ཡོད་མེད་དེ་ཐེ་ཚོམ་ཟ་བའི་ཆགས་བསྡད་འདུག་ད། བཙན་པོའི་རྒྱལ་རབས་ཀྱི་སྐབས་ལ། བཙན་པོའི་རྒྱལ་རབས་ཀྱི་སྐབས་ཀྱི་བོད་ཀྱི་མངའ་ཐང་དང་མངའ་དབང་ཡོད་བསྡད་པ། ད་དེ་ནས་ཉམས་རྒུད་ཕྱིན་བསྡད་པ་འདི་ག་དེ། བཙན་བྱོལ་ནང་སླེབས་བྱས་བོད་ཆོལ་ཁ་གསུམ་ཟེར་དུས་ཙམ་པ་མི་རིགས་གཅིག་གི་ངོ་བོ་ལ་ཡ། ཨ་ནི་འདུ་ཤེས་བསྐྲུན་བསྡད་མཁན་འདི་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་འདི་ཆགས་བསྡད་ཡོད་རེད་ད། འདི་གནད་འགག་བཞག་ཡོད་རེད། དགོངས་པ་བཞེས་དགོས་རེད། བྱུང་རབས་དང་འབྲེལ་བ་ཆགས་བསྡད་ཡོད་རེད། ལོ་རྒྱུས་དང་འབྲེལ་བ་ཆགས་བསྡད་ཡོད་རེད། ང་རང་ཚོ་སྤྱི་ཚོགས་ཀྱི་གཅིག་སྒྲིལ་དང་འབྲེལ་བ་ཆགས་བསྡད་ཡོད་རེད། མ་འོངས་པའི་མདུན་ལམ་དང་འབྲེལ་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེས་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་ནས་གནང་ཡོད་རེད། ཨ་ནི་དངོས་ཡོད་ཀྱི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ། ད་རྒྱ་ནག་གི་སྟོབས་ཤུགས་ཟེར་ནའི་རེད། རྒྱ་ནག་གི་གནོན་ཤུགས་དེ་ཤུགས་ཆེ་ཐེངས་ཆེ་དྲགས་བྱས། ཨ་ནི་བོད་པའི་བོད་ཟེར་དུས་ཙམ་པ་ལ་ཡ་རང་བཙན་ཡིན་པའི་རྒྱལ་ཁབ་ཀྱི་ངོས་ལེན་བྱེད་མཁན་མེད་པ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་བོད་འདི་རྒྱ་ནག་གིས་བཙན་འཛུལ་བྱས་པའི་རྒྱལ་ཁབ་རེད་ཟེར་ཡ་དེ་ཨ་མི་རི་ཀ་ཙམ་ཅིག་མ་གཏོགས་ཅིག་གིས་གཞན་པ་གིས་བཤད་མ་ཕོད་མཁན་གྱི་གནས་སྟངས་དང་བཤད་མ་ཐུབ་མཁན་གྱི་གནས་སྟངས་ཅིག་འོག་ལ་ད་ལྟ་ལྷུང་བསྡད་ཡོད་རེད། དེ་ཚོ་དངོས་ཡོད་ཀྱི་གནས་སྟངས་དེ་གཞི་བཅོལ་བའི་ཐོག་ནས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འདི་བཏོན་གནང་བ་རེད། 1987་ལོ་ལ་ཡ་ཞི་བའི་དོན་ཚན་ལྔ། སྐབས་དེ་དུས་ཙམ་པ་ལ་ཡང་བཀའ་གནང་ས་དེ་ཨ་རི་གི་གྲོས་ཚོགས་གོང་འོག་འཐུས་མི་ཚོ་རེད། འགྲོ་བ་མིའི་ཐོབ་ཐང་གི་ཚན་པ་ལ། སྐབས་དེ་དུས་ཙམ་པ་ལ་ཡང་ང་ཚོ་ཨ་མི་རི་ཀ་ནང་ལོགས་ལ་རྒྱབ་སྐྱོར་བཞག་ཡོད་མ་རེད། གྲོས་ཚོགས་གོང་འོག་གཉིས་ཀ་བསྡོམས་པའི་གི་གྲོས་ཚོགས་འཐུས་མི་བཅུ་གྲངས་ཤིག་ཡོད་པ་ཡིན་ནའི་ཞེ་དྲག་རེད། དུས་དེ་ནས་བཟུང་བྱས་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་བཏོན་པ་ནས་བྱས་བྱས་ད་ད་ལྟའི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཤུགས་ཆེ་རུ་ག་ཚོད་ཕྱིན་ཡོད་རེད། དེ་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཛད་པ་འཕྲིན་ལས་ལ་བརྟེན་ནས་ཡོང་གི་ཡོད་པ་དེ་ང་ཚོ་ཤེས་དགོས་ཀྱི་རེད་མ་གཏོགས་ཅིག་སྐབས་རེ་སྐབས་རེ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་སོ་སོ་ཞེ་པོ་ཅིག་ཡིན་མདོག་མདོག་འཇོན་ཡ་སྤུ་ཙམ་ཅིག་མེད་པ། རྩ་དོན་སྒང་ལ་ལས་ཀ་བྱས་ཏེ་ཕར་བཞག་སྟེ་སྤྱི་ཚོགས་དཀྲུག་ཡ་དེ་སྒང་ལ་ནུས་པ་གང་ཐུབ་གང་མང་མང་ཅིག་སྤུངས་བྱས། ཨ་ནི་སྤྱི་ཚོགས་ནང་རང་བཞིན་གྱི་དོགས་པ་ལངས་ཡོང་གི་འདུག་བ། རྒྱ་མིའི་རྒྱུག་ཁྱི་ལ་བྱེད་ཀྱི་མེད་འགྲོ་བསམ་ཡ་ཟེར་བ་དེ་འདྲས། དེ་འདྲས་ཀྱི་གནས་སྟངས་ཡོང་དུས་ཙམ་པ་ལ་ཨ་ནི་དངོས་གནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཟེར་ཁ་ནས་ཁུར་ཡོང་གི་དེ། ལས་ཀ་བྱེད་ཡ་དེ་དངོས་གནས་དྲང་གནས་ང་ཚོ་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་པ་ཅིག་བྱེད་ཐུབ་ཀྱི་འདུག་མི་འདུག་ཟེར་ཡ་དེ་དོགས་གཞི་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་པར་བྱེད་པ་ལ་དང་པོ་རྒྱལ་བ་རིན་པོ་ཆེའི་དགོངས་པ་རྟོགས་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ཡང་སེ་ཡང་སེ་ཉན་དགོས་ཀྱི་ཡོད་རེད། ཉན་ནས་རྟོགས་ནས་ཨ་ནི་ཉམས་སུ་ལེན་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དུ་ཡོད་དོ་ཅིག་ཁ་ནས་བཤད་པ་ཙམ་ཅིག་མ་གཏོགས་ཅིག་དོན་སྒང་ལ་ཡང་འཁྱེར་མ་ཐུབ་པ་རེད་ཞེ་ན་ཡང་ང་ལ་བསྡད་ཀྱི་ཡོད་མ་རེད། ད་དུང་དེའི་སྒང་ལ་ཡང་ད་བོད་པ་འགའ་ཤས་ཀྱིས་སེམས་པ་ཐང་པོ་ཆགས་ཀྱི་མེད་པ་ཡིན་ནའི་ག་རེ་ཡིན་ན་འདྲ་གི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡག་གི་དུས་ཚོད་དེ་འདྲ་ཤར་ཡོང་བ་རེད་པ། དེ་ཚོ་ཕྲན་ཁ་དེ་ཐབས་སྐྱོ་གི་རེད། ང་འཛམ་བུ་གླིང་སྟེང་ལ་ད་ལྟ་དཔེར་ན་སྲིད་སྐྱོང་འགན་འཁྱེར་རྗེས་ད་ལྟ་རྒྱལ་ཁབ་24ནང་ཕྱིན་ཚར་བ་ཡིན། ག་པར་ཕྱིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་ཡ་བརྩི་བཀུར་ཞུ་མཁན་ཤ་སྟག་རེད། ཨ་ནི་ང་ཚོ་ལས་བཀའ་དྲིན་ཆེ་ཡ་རྐྱང་ཞིག་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་བསྐྱང་ཡ་ང་ཚོ་ལས་བཀའ་དྲིན་ཆེ་ཡ་རྐྱང་ས་ཡོད་མ་རེད་བ། ང་ཚོ་བཀའ་དྲིན་བསྐྱང་ས་དེ་ག་ལས་ང་ཚོའི་ཕར་རྒྱལ་བ་རིན་པོ་ཆེར་མཚན་སྨད་ཞུ་ཡ་དང་རྒྱལ་བ་རིན་པོ་ཆེའི་བཀའ་མ་བརྩི་ཡ་དང་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་གི་ལས་དོན་མ་འགྲུབ་པ་འགྲོ་བཞིན་པ་ཡིན་ན་མིང་འདི་ནང་པ་སངས་རྒྱས་པ་ཅིག་ཁྱེད། ནང་པའི་ཆོས་བྱེད་ཀྱི་ཡོད་ཅེས་བཤད། འདི་བཤད་པའི་སྐབས་ལ་ལས་རྒྱུ་འབྲས་ཁས་ལེན་དགོས་ཀྱི་ཡོད་རེད་པ། ལས་རྒྱུ་འབྲས་ལ་བསམ་ཤེས་མེད་པའི་ལས་ཀ་དེ་འདྲ་བྱས་ཡོང་དུས་ཙམ་པ་ལ་ཐབས་སྐྱོ་པོ་ཞིག་རེད་འདུག་པ། ཁ་གཏད་རྒྱ་ནག་ཟེར་བ་ཞིག་ཡོད་རེད། རྒྱ་ནག་ལ་ཁ་གཏད་བྱེད་དགོས་ཀྱི་ཡོད་རེད་ང་ཚོ། ད་ང་ཚོ་རྒྱ་ནག་ཁ་གཏད་བྱེད་ཡ་ཚབ་ལ་ང་ཚོ་ནུས་པ་ཕྲན་བུ་ཡོད་བསྡད་པ་དེ་ཕར་ཚུར་སྟོབས་ཀྱིས་བསྡད་པ་ཡིན་ན། ཏག་ཏག་བསྡད་ཀྱི་མ་རེད། མ་འོངས་པའི་མི་རབས་ལ་ང་ཚོ་འགན་འཁྱེར་དགོས་རེད་པ། ད་ལྟ་སོ་སོ་ལ་ཁེ་ཕན་ཕྲན་བུ་ཅིག་ཡོང་གི་ཡོད་པའི་དབང་དུ་བཏང་བ་ཡིན་པ་ཡིན་ནའི། མ་འོངས་པ་བོད་སྤྱི་པའི་གི་རྩ་དོན་ལ་ཕན་གྱི་འདུག་ཕན་གྱི་མི་འདུག་མ་འོངས་པའི་མི་རབས་ཀྱིས་ཞིབ་འཇུག་བྱེད་ཡོང་གི་རེད། ད་ལྟ་ང་ཚོའི་བྱེད་སྟངས་འདི་ཚད་ལྡན་ཅིག་བྱེད་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། མ་འོངས་པའི་མི་རབས་ཀྱིས་མི་རབས་འདི་ནག་ཉེས་ཅན་ཅིག་ལ་བརྩི་གི་རེད་ད། དེ་ང་ཚོ་བསམ་ཤེས་དགོས་ཀྱི་རེད་ད། དེ་ལ་བསམ་ཤེས་ཡོད་པའི་ཐོག་ནས་ཨ་ནི་ལས་ཀ་བྱེད་དགོས་པ་དེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ནི་འདི་མཉམ་དུ་ཨ་ལས་དེ་འདྲ་ཅིག་ཞུས་བཞག་ན་བསམ། རྒྱལ་བ་རིན་པོ་ཆེའི་དགོངས་པ་འདི་ག་འདྲ་ཞིག་རེད། དེ་ཚོའི་ཐོག་ལ་ཡང་ང་ཚོ་འབད་བརྩོན་ག་འདྲ་བྱེད་དགོས་ཡོད་མེད། བཀའ་ཤག་སྐབས་16པའི་ངོས་ནས་ཡིན་པ་རེད་ཞེས་པ་ཡིན་ན། རྒྱལ་བ་རིན་པོ་ཆེའི་བཀའ་དེ་གཙོ་བོ་གཞི་ལ་བཞག་པའི་ཐོག་ནས། ཨ་ནི་སོ་སོའི་རིག་པ་བེད་སྤྱོད་བཏང་། ད་འདི་ག་འདྲས་སྒྲུབ་དགོས་ཀྱི་འདུག་སྒྲུབ་སྟངས་ག་འདྲས་སྒྲུབ་དགོས་ཀྱི་འདུག་དེ་ཚོའི་སྒང་ལ་ཡང་ཤུགས་བརྒྱབ་ནས་ད་ལྟ་འཛམ་གླིང་ནང་འགྲོ་བསྡད་ཀྱི་ཡོད་རེད། ཕར་ཚུར་སྐོར་རྒྱག་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་འཛམ་གླིང་ཕར་ཚུར་འགྲོ་བསྡད་པའི་སྐབས་ལ་ཡང་སྤོབས་པ་ཆེན་པོའི་ཐོག་ནས་སྐད་ཆ་བཤད་ཡ་འགའ་ཤས་ཅིག་བཤད་ཀྱི་ཡོད་རེད། འགོ་ཁྲིད་ཚོ་ཡིན་པ་ཡིན་ནའི་རེད། ཕྱི་སྲིད་ལས་ཁུངས་ཚོ་ཡིན་པ་ཡིན་ནའི་རེད། དབུ་མའི་ལམ་གྱི་སྲིད་བྱུས་འདི་ང་ཚོ་རྒྱུན་འཛིན་པའི་ཐོག་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཟུང་བྱས་ནས་རྒྱུན་འཛིན་པའི་ཐོག་ནས་ད་ཐབས་བྱུས་ལ་ཕྲན་བུ་ཅིག་འགྱུར་བ་དང་། སྲིད་བྱུས་འདི་སྒྲུབ་ཡས་ལ་ཡང་ཐབས་བྱུས་ཕྲན་བུ་ཅིག་འགྱུར་བ་དང་། ད་ཨིན་ཇིའི་སྐད་ལ་མ་སོང་ནས་པོ་ལི་སི་འདི་རང་འཇགས་བྱས། ཡིན་ནའི་སི་ཊ་རེ་ཊི་ཇི་དང་ཊེག་ཊིག་འདི་གསར་པ་ག་འདྲ་བཏང་དགོས་འདུག་ད་བཀའ་ཤག་སྐབས་སྔ་མའི་སྔ་མའི་སོ་སོ་སོའི་སྐབས་ལ་ཡང་དགོངས་པ་བཞེས་གནང་ཡོད་རེད། ད་ལྟ་བཀའ་ཤག་དང་ཀྲུའུ་པའི་བསམ་བཏང་སྟངས་འདི་རྒྱལ་བ་རིན་པོ་ཆེ་ལ་ཡང་སྔ་མ་ང་ཚོ་འབྲེལ་མོལ་ཏོག་ཙམ་འགྲོ་བསྡད་པའི་སྐབས་ལ་རྒྱ་ནག་གཞུང་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བོད་དེ་རྒྱ་ནག་གི་ཆ་ཤས་རེད་གསུང་དགོས་རེད་ཟེར་ནས་ཆ་རྐྱེན་བཞག་ཡོད་པ་རེད། རྒྱལ་བ་རིན་པོ་ཆེས་བཀའ་གནང་ཡ་དེ་ང་ནང་པའི་དགེ་སློང་ཅིག་རེད། ངས་སྐྱག་རྫུན་བཤད་ཤེས་ཀྱི་མ་རེད། བྱུང་རབས་འདི་ལོ་རྒྱུས་ཉམས་ཞིབ་པ་ལ་བཞག་ཞུ། དབུ་མའི་ལམ་གྱི་སྲིད་བྱུས་འདིའི་འོག་ནས་མ་འོངས་པར་བོད་མི་རིགས་འདི་ཡང་ཅིག་བདེ་བ་ག་རེ་ཡོང་གི་རེད། འདི་ལྟ་ཡ་ཅིག་རེད། མདུན་ལམ་འདི་རེད། འདི་བཀའ་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ངས་དེང་སང་ལོ་རྒྱུས་ཀྱི་གནས་སྟངས་མང་པོ་བཤད་དེ་ཡོད། དེ་ཚོ་ནང་བཤད་དགོས་ཡ་རྒྱུ་མཚན་མང་པོ་ཡོད། དང་པོ་དེ་རྒྱ་ནག་གཞུང་ལ་གོ་བརྡ་སྤྲད་དགོས། ད་ཨིན་ཇིའི་སྐད་ནང་ལབ་ཀྱི་ཡོད་རེད། ཁོང་ཚོས། Tibet is part of China since time immemorial. Antiquity། གནའ་རབས་ནས་བྱས་བྱས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་རྒྱ་ནག་གི་འཁྱོག་བཤད་བཤད་འགྲོ་བསྡད་ཀྱི་ཡོད་རེད། འདི་ཚོ་ལ་ཁ་གཏད་བཅག་དགོས་པ་ད། ང་རང་ཚོ་ནང་ཁུལ་ལ་ཅིག་ལྟོས་ཏེ་ལྟོས་བསྡད་མི་འདུག་ཨ། འདི་ལ་ཁ་གཏད་བཅག་དགོས་ཡ་ག་འདྲས་བཅག་དགོས་རེད་ཟེར་སྐད་ཆ་དེ་རེད། དེ་ཡིན་དུས་རྒྱ་ནག་ལ་གོ་བརྡ་ག་རེ་སྤྲད་དགོས་རེད་ཟེར་ན་བྱུང་རབས་དེ་འདས་པའི་གནས་ཚུལ་རེད། འདི་ལ་ཡང་བཅོས་ཡ་ཡོད་མ་རེད། ད་ཁྱེད་རང་ཚོ་འཁྱོག་བཤད་ག་ཚོད་བྱས་པ་ཡིན་ནའི། ཁོ་ཉམས་ཞིབ་བྱེད་མཁན་ཅིག་གིས་བྱེད་ཡོང་གི་རེད། དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ཡིན་པ་རེད་མ་གཏོགས་ཅིག་གིས་འདི་ལ་རྫུན་བཟོ་བྱས་ན་ཕན་ཐོགས་ཡ་ཅིག་ཡོད་མ་རེད། ནུས་པ་དེ་བས་ཡོང་གི་མ་རེད། ཉི་མ་གཅིག་རྐུབ་བརྡོལ་ཡོང་གི་རེད། རེད་བ། འདི་རྒྱ་ནག་ལ་གོ་བརྡ་སྤྲད་ཡ་དེ་རེད། གཉིས་པ་འདི་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་སྤྲད་དགོས། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་གཞུང་གིས་གང་ལབ་ཟེར་བ་ནང་བཞིན་བྱས་ནས་ནེ་ཙོ་ནང་བཞིན་བྱས་བྱས་བོད་དེ་རྒྱ་ནག་ཆ་ཤས་རེད། བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཞིག་ལབ་བསྡད་ཀྱི་འདུག་ཡང་ད་ང་ཚོ་དེ་གནས་ཡུལ་དེ་དེའི་གཞུང་གཙོས་པའི་གི་གཞུང་མང་པོ་ཅིག་གིས་ལབ་བསྡད་ཀྱི་འདུག་ད་ངས་དེང་སང་ཁོང་ཚོ་ལབ་ཀྱི་ཡོད། ཁྱེད་རང་ཚོས་ཀྱིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ལབ་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད་ད། འདི་ངས་ཁ་སྟོང་པའི་སྐད་ཆ་བཤད་ཀྱི་ཡོད་མ་རེད། རྒྱུ་མཚན་དང་ལྡན་པའི་སྐད་ཆ་བཤད་ཀྱི་ཡོད་རེད། རྒྱལ་སྤྱིའི་གི་ཁྲིམས་དང་འགལ་ལུགས་འགལ་སྟངས་ག་འདྲས་རེད་ལབ་པ་ཡིན་ན། རྒྱ་ནག་གིས་བོད་ལ་ཡང་བཙན་འཛུལ་བྱས་པའི་རྗེས་ལ། ང་ཚོ་ལ་བཙན་འོག་གི་ཐོག་ནས་ཆིངས་ཡིག་དོན་ཚན་17ཟེར་ཡ་དེ་བཞག་ཆོག་གི་རེད། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན། ཆིངས་ཡིག་ཡིན་ནའི་འདྲ་འདུག་གྲོས་མཐུན་ཡིན་ནའི་འདྲ་འདུག་ག་ད་གྲོས་མཐུན་དོན་ཚན་17ཟེར་ཡ་བཞག་ཆོག་གི་རེད་བ། གྲོས་མཐུན་ཡིན་ནའི་འདྲ་འདུག་ཆིངས་ཡིག་ཡིན་ནའི་འདྲ་འདུག་ཡིག་ཆ་ག་འདྲ་འདྲ་བོ་བྱས་པ་ཡིན་ནའི། བཙན་འོག་གི་ཐོག་ནས་བཞག་ཆོག་པ་ཡིན་ན། འདི་གའི་འདི་ནུས་མེད་བརྩི་གི་ཡོད། བྱས་ཙང་ལོ་70འི་སྔོན་ལ་ཡང་བོད་བྱུང་ཡོད་པ་ཡིན་ནའི་འདྲ་འདུག་ད་ལྟ་ཡུ་ཀེ་རེན་ལ་བྱུང་གི་ཡོད་པ་ཡིན་ནའི་འདྲ་འདུག་རྒྱལ་སྤྱིའི་ཁྲིམས་དེ་གཅིག་རེད་མ་གཏོགས་ཅིག་མཉམ་འབྲེལ་རྒྱལ་ཚོགས་བཙུགས་ཚར་བའི་རྗེས་ལ་རྒྱལ་སྤྱིའི་ཁྲིམས་དེ་གཅིག་རེད་མ་གཏོགས་ཅིག་ཁྲིམས་གཉིས་ཡོད་མ་རེད་བ། དེ་ཡིན་དུས་ད་ལྟའི་ཡུ་ཀེ་རེན་ལ་ཁྱབ་ཀྱི་ཡོད་པ་ཡིན་ན་བོད་ལ་རང་བཞིན་གྱིས་ཁྱབ་དགོས་ཀྱི་རེད་མ་གཏོགས་ཅིག་གིས་འཛམ་བུ་གླིང་གི་སོ་སོའི་འདོད་པ་ཡིན་ན་ངོས་ལེན་བྱེད་ཡ་དང་སོ་སོའི་མ་འདོད་པ་ཡིན་ན་གཡུག་བཞག་ཡ་དེ་ཡོང་མ་རེད། འདི་རྒྱལ་སྤྱིའི་སྤྱི་ཚོགས་ལ་ལབ་ཀྱི་ཡོད། དེང་སང་སྤོབས་པ་ཆེན་པོའི་ཐོག་ནས་ལབ་ཀྱི་ཡོད། གཉིས་པ་འདི་ག་རེ་ལབ་ཀྱི་ཡོད་ཟེར་ན། ཕྱོགས་གཅིག་ནས་ཁྱེད་རང་ཚོས་ཀྱིས་ཨ་ནི་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ལབ་ཀྱི་ཡོད། ཕྱོགས་གཞན་པ་གཅིག་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་བར་ལ་ཡ་གྲོས་མོལ་བྱུང་བ་ཡིན་ན་འདི་ལ་ཡ་ཨ་ནི་ཅིག་རྒྱབ་སྐྱོར་ཡོད་ཟེར་འདི་བཤད་ཀྱི་འདུག་ལངས་ཕྱོགས་འདི་གཉིས་འདི་མཐུན་པོ་མི་འདུག་ཟེར་བཤད་ཀྱི་ཡོད། ད་འདི་མ་མཐུན་ད་ག་འདྲས་རེད་ལབ་པ་ཡིན་ན། བོད་ནང་ལོགས་ལ་ར་ཁོག་ནང་བཞིན་བསྡམས་བཞག་ཡོད། ད་ང་ཚོ་དེ་འཁྲུག་པ་བརྒྱབ་བསྡད་ཡོད་རེད་མ་གཏོགས་ཅིག་བོད་ནང་ཡོད་ན་མདོ་དབུས་ཁམས་གསུམ་དབྱེ་བ་ཡོད་མ་རེད་པ། ཚང་མ་ལོག་དཀའ་ངལ་གཅིག་པ་མྱངས་བསྡད་ཡོད་རེད་མ་གཏོགས་ཅིག་གིས། བོད་ནང་ཆོལ་ཁ་གསུམ་བཤད་མཁན་ཟེར་མཁན་ཡོད་མ་རེད་པ། སོ་སོ་སོ་ས་ཁུལ་ནང་བསྡད་བསྡད་པ། ར་ཁོག་ནང་བཞིན་བསྡམས་བཞག་ཡོད་རེད། ད་ཁྱེད་རང་ཚོས་ཀྱི་བོད་ཨ་ནི། བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ལབ་ཡོང་དུས་ཙམ་པ་ལ། ང་ཚོ་རྒྱ་ནག་མཉམ་དུ་ལ་སྐད་ཆ་བཤད་ཡག་གི་རྨང་གཞི་ཁོ་རང་ཁྱེད་རང་ཚོས་གཏོར་གྱི་འདུག་བ། གཞི་རྩ་ཁོ་རང་གཏོར་གྱི་འདུག་བ། དེ་འདྲའི་གནས་སྟངས་ཅིག་གི་འོག་ནས་རྒྱ་ནག་གཞུང་གིས་ང་ཚོ་ལ་སྐད་ཆ་བཤད་ག་ཡོང་དགོས་ཡག་གི་རྒྱུ་མཚན་མེད་པ་བཟོ་མཁན་དེ་ཁྱེད་རང་ཚོར་བཟོ་གི་འདུག་བ་ཟེར་ནས་དེ་ལབ་ཀྱི་ཡོད། དོན་ཚན་གསུམ་པ་ཅིག་ག་རེ་ལབ་ཀྱི་ཡོད་ཟེར་ན། དཔེར་ན། རྒྱ་ནག་གཞུང་གིས་འཛམ་བུ་གླིང་རྒྱལ་ཁབ་གཞན་པ་ཚང་མ་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་བཅུག་གི་འདུག་བ། སོག་པོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ག་ཅི་ལབ་བཅུག་གི་ཡོད་མ་རེད། མན་ཇུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་ག་ཅི་ལབ་བཅུག་གི་ཡོད་མ་རེད། ཤར་ཏུར་ཀི་སི་ཐན་དེང་སང་ཨུ་གུར་ཟེར་ད་རྒྱ་མིའི་གི་ཚིག་ཤིན་ཅང་ཟེར་ནས་ངས་བེད་སྤྱོད་བཏང་གི་མེད། ཤར་ཏུར་ཀི་སི་ཐན་གྱི་མི་རིགས་འདི་ཚོ་ག་ཅི་ནས་ཤར་ཏུར་ཀི་སི་ཐན་ག་ཅི་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་བཅུག་གི་ཡོད་མ་རེད། དེ་ག་རེ་རེད་ཟེར་ན་རྒྱ་ནག་གཞུང་ཁོ་རང་ཚོས་ཤེས་ཀྱི་ཡོད་རེད། བོད་ལ་དབང་བསྒྱུར་བྱེད་ཡ་དེ་གི་ཁྲིམས་མཐུན་གྱི་གནས་བབ་མེད་པ་དེ་ཁོ་ཚོས་ཤེས་ཀྱི་ཡོད་པ་སོང་ཙང་། ཁྲིམས་མཐུན་གྱི་གནས་བབ་དེ་རྒྱལ་སྤྱིའི་སྤྱི་ཚོགས་ནས་ཚུར་ཐོབ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་པ། ད་དེ་རྒྱལ་སྤྱིའི་སྤྱི་ཚོགས་སྤྲད་བསྡད་པ་ཡིན་ན། ཨ་གནས་སྟངས་ག་རེ་ཆགས་ཀྱི་འདུག་ལན་རྒྱག་ཡ་མི་འདུག་བ་སུ་གཅིག་ལ། བྱས་ཙང་ངས་དེབ་གཉིས་འཁྱེར་འགྲོ་གི་ཡོད་དེང་སང་། གཅིག་དེ། ད་རིང་ང་དེ་དེབ་འཁྱེར་བྱུང་མི་འདུག་ངས་མངགས་ཡ་བྱུང་མ་བྱུང་རེད། གཞན་པ་ངའི་ས་ཁུལ་གཞན་པ་ཚང་མ་ལ་དེབ་གཉིས་འཁྱེར་འགྲོ་བསྡད་ཡོད། དོན་གཅོད་སོ་སོའི་ཁྱབ་ཁོངས་ནང་ལ། དེབ་གཅིག་དེ། ད་སྤྱིར་བཏང་ང་ཚོ་བོད་པའི་གི་བོད་ཀྱི་ལོ་རྒྱུས་བྲིས་ཤོག་མང་པོ་ཡོད་རེད་པ། རྩིས་དཔོན་ཞྭ་སྒབ་པ་ནས་བྱས་བྱས། སྒྲོལ་མ་ཚེ་རིང་ཤཱཀྱ་དང་ད་མང་པོ་ཡོད་རེད། དེ་ཀུན་ཆ་ཚང་རིན་པོ་ཆེ་གིས་བྲིས་གནང་ཡོད་རེད། དེ་འདྲ་མང་པོ་ཡོད་རེད། ཡིན་ནའི་བོད་པས་ཀྱིས་བྲིས་བཞག་པའི་དེབ་དེ་འཁྱེར་ཕྱིན་པ་ཡིན་ན་འཁྱོག་བཤད་རེད་ཟེར་ལབ་མ་སྲིད་པ་མ་རེད་པ། དེ་ཡིན་དུས་ཙམ་པ་ལ་ཉེ་བའི་ཆར་ལ་དེབ་ཐོན་བཞག་པ། ཌཆ་གི་མི་རིགས་ཡིན་པ། དེང་སང་ཨ་མི་རི་ཀ་བསྡད་ཀྱི་ཡོད་རེད། མའི་ཀལ་ཝན་ཝོལ་ཝན་ཀྲག་སྔོན་མ་རྒྱལ་བ་རིན་པོ་ཆེ་73ལོར་ཡོ་རོབ་ཐེངས་མ་དང་པོ་ཆིབས་བསྒྱུར་གནང་བའི་སྐབས་ལ་ཁོ་ཕྲུ་གུ་རེད། ད་དེང་སང་ལོ་ཡར་སླེབས་ཚར་བ་རེད། རྒྱལ་སྤྱིའི་ཁྲིམས་ཀྱི་སློབ་སྦྱོང་བྱས་བྱས་ང་ཚོ་བོད་པའི་སྤྱི་ཚོགས་འབྲེལ་བ་ཤུགས་ཆེན་པོ་རེད། བོད་ཀྱི་གནད་དོན་སྒང་ལ་ལོ་མང་པོ་ཞིབ་འཇུག་བྱས་བསྡད་མཁན་དེ་རེད། ཁོ་རང་གིས་བོད་ཙམ་དུ་མ་ཡིན་པའི་གི་དབུས་ཨེ་ཤི་ཡ་ནང་ལོགས་ལ་རྒྱལ་ཁབ་མང་པོ་ཅིག་གི་ལོ་རྒྱུས་ཀྱི་མཁས་པ་100ལྷག་ཞིག་མཉམ་དུ་གོ་བསྡུར་བྱས་རྗེས་ལོ་8རིང་ལ་གོ་བསྡུར་བྱས་ནས་ད་ལྟ་དེབ་དེ་བྲིས་ཡོད་རེད། Tibet Brief་2020ཟེར་ཡ་དེ། ད་ངས་ད་ལྟ་ཨ་ལ་རྒྱབ་ཤ་འདུག་འགྲེལ་བཤད་རྒྱག་མ་བྱེད། དེབ་ཀྱི་མིང་འདི་ཚོ་ཡང་འགྲེལ་བཤད་རྒྱག་ན་མང་པོ་ཞུ་རྒྱུ་ཡོད་རེད། དེ་ཚོ་ཞུ་དགོས་རེད་བ། ཡིན་ནའི་ངས་གནད་འགག་ཆེན་པོ་ཞུ་ཡ་དེ་ཁོ་རང་ཚོས་ཡའི་དུས་ཚོད་ཡོང་བ་ད་དེབ་འདི་ཚོ་ཀློག Tibet Brief་2020Amazon ནས་ཉོ་ཆོག་ཆོག་རེད། ཡང་དེབ་ཅིག་ཡོང་བ་ཡང་ཌོ་ལར་15ཉོ་ཡ་ཁག་པོ་ཡོད། བཏང་ཡ་ཁག་པོ་ཡོད་པ། ཡུ་རོ་དང་15ག་རེ་ཡིན། དེ་ཚོ་གྲངས་ཀ་དེ་དོ་སྣང་བྱེད་མཁན་ཅིག་ཡིན་པ་ཡིན་ན་དེབ་དེ་མར་བཏོན་བྱས་ཉོས་བྱས་དེ་ཞིག་མར་ཀློག་དང་། ནུབ་ཕྱོགས་མཁས་པ་ཅིག་གིས་བོད་ཀྱི་ལོ་རྒྱུས་དང་ག་རེ་ལབ་ཡོད། བྱས་ཙང་བོད་ཀྱི་བཙན་པོའི་རྒྱལ་རབས་སྐབས་ལ་དུས་རབས་7པ་ནས་9པའི་བར་ལ་ང་ཚོ་བོད་ས་རྒྱ་ཆེ་ཤོས་རེད། རྒྱ་ནག་གི་རྒྱལ་ས་ཤིན་ཡང་ནས་བྱས་ནས་དེང་སང་གི་ས་མར་ཀན་ཨུ་སི་བེ་ཀི་སི་ཐན་ནང་དེའི་བར་དུ་ཅིག་གི་བོད་ཀྱི་རྒྱལ་ཁམས་རེད། བོད་ཀྱི་མངའ་དབང་འདི་ག་ཆེན་པོ་ཆགས་པ་རེད། དེ་ནས་ལོ་400རིང་ལ་བོད་སིལ་བུ་འཐོར་བ་རེད། དེ་ནས་སོག་པོ་དང་། ས་སྐྱ་པཎྜི་ཏ་སྐུ་ངོ་རྒྱལ་མཚན། ད་ནང་བཞིན་འགྲོ་མགོན་ཆོས་ཀྱི་འཕགས་པ། ལུགས་བཞིན་འབྲེལ་བ་ཆགས་ནས། ཨ་ནི་ཀུབ་ལའི་ཁཱན་དང་ང་ཚོའི་བར་ལ་འབྲེལ་བ་ཆགས་པ་རེད། ཇིང་གིས་ཁཱན་གྱི་རྗེས་ལ་ཡང་ཁཱན་ལྔ་པ་དེ་ཆགས་ཀྱི་ཡོད་རེད། ང་ཚོ་འབྲེལ་བ་ཆགས་ཚར་བའི་རྗེས་ལ་གཞི་ནས། ལོ་བཅུ་ཕྲག་ཁ་ཤས་ཅིག་གི་རྗེས་ལ་ཀུབ་ལའི་ཁཱན་གྱིས་རྒྱ་ནག་དབང་དུ་བསྡུས་པ་རེད་མ་གཏོགས་ཅིག་རྒྱ་ནག་དབང་དུ་བསྡུས་བྱས་ཨ་ནི་བོད་པ་འབྲེལ་བ་ཆགས་པ་དེ་མ་རེད། དེ་ཚོ་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཐུབ་པ་ཡིན་ན། ཨ་ནི་རྒྱུ་མཚན་གྱི་ཐོག་ནས་ཉན་ཤེས་མཁན་ཚོས་ཀྱིས་ཉན་གྱི་རེད། གོ་བ་ཅིག་ལེན་གྱི་རེད། ཐག་ཅིག་གཅོད་ཀྱི་རེད། རྒྱབ་སྐྱོར་ཅིག་ཡོང་གི་རེད། ད་དུས་མཉམ་གྱི་ལོ་རྒྱུས་འདྲ་བོ་ཅིག་བལྟས་པ་འདྲ་བོ་བྱས་པ་ཡིན་ན། 1271ནས་ཟེར་གྱི་ཡོད་རེད། 1279ནས་ཟེར་གྱི་ཡོད་རེད། རྒྱ་ནག་ཀུབ་ལའི་ཁཱན་གྱིས་དབང་བསྒྱུར་བྱས་ཏེ་1368བར་དུ་ཅིག་ཁོ་རང་དང་ཁོའི་གི་བུ་རྒྱུད་འདི་ཚོས་ཟིན་པ་རེད། འདིའི་དུས་ཡུན་འདི་རིང་ལ་ང་ཚོ་བོད་ནང་ལོགས་ལ་དཔལ་ས་སྐྱ་པའི་གཞུང་ཟིན་པ་རེད། དཔོན་ཆེན་ཟེར་ཡག་གི་རིང་ལུགས་འདི་འདི་དུས་ནས་དར་བ་རེད། སྒྲིག་འཛུགས་ཀྱི་འགྲོ་སྟངས་བཟོས་པ་རེད། ད་སོག་པོ་འདི་ག་དེ། རྒྱ་ནག་དབང་བསྒྱུར་བྱས་པའི་སྐབས་ལ་ད་དེང་སང་རྒྱ་ནག་གི་ལོ་རྒྱུས་བཤད་ཡོང་དུས་ཚང་མ་ཡོན་ཟེར། ཡོན། ད་ང་ཚོ་བོད་ནང་ཡོན་ཟེར་གྱི་འདུག་ཡོན་རྒྱལ་རབས་ཟེར་ཡ་དེ་འདུག་སེ་ཆགས་ཀྱི་ཡོད། དེ་སོག་པོའི་གི་ལོ་རྒྱུས་རེད། སོག་པོའི་གི་རྒྱ་ནག་དབང་བསྒྱུར་བྱས་པའི་སྐབས་ཀྱི་དུས་ཡུན་དེ་རེད། སོག་པོ་དེའི་སྔོན་ལ་ཡོད་རེད། དེའི་རྗེས་ལ་ཡོད་རེད། ཡིན་ནའི་རྒྱ་ནག་གི་ལོ་རྒྱུས་བལྟས་པ་ཡིན་ན་ཡོན་རྒྱལ་རབས་ཟེར་ཡ་དེ་དུས་ཡུན་འདི་ལ་བརྩི་གི་ཡོད་མ་རེད། ད་ཡོན་འདི་ག་དེ་སྟོབས་ལོག་སློང་མཁན་དེ་མིང་འདི་སྟོབས་ལོག་རྒྱག་པ་རེད། མིང་འདི་ག་དེ་རྒྱ་རིགས་རང་རེད། དེང་སང་ང་ཚོ་རྒྱ་རིགས་བཤད་དེ་ཧན་མི་རིགས་ཟེར་ཡ་དེ་འདི་རེད། ཁོ་ཚོས་1368ནས་བྱས་ནས་1644བར་དུ་ཟིན་པ་རེད། དེའི་གི་ལོ་300ཡས་མས་ཀྱི་དུས་ཡུན་འདི་ནང་ལོགས་ལ་ང་ཚོ་ང་རང་ཚོ་བོད་ནང་ལོགས་ལ་ཡང་ཕག་མོ་གྲུ་པ་དང་རིན་སྤུངས་པ་དང་སྡེ་པ་གཙང་པས་ལོ་300ཡས་སྐོར་ཞིག་ཟིན་པ་རེད། མིང་སྟོབས་ལོག་རྒྱག་མཁན་དེ་ཆིང་གི་སྟོབས་ལོག་རྒྱག་པ་རེད། ཆིང་དེ་ག་དེ་མན་ཇུ་དེ་ག་དེ་རེད། 1644ལ། དེའི་གི་ལོ་གཉིས་ཀྱི་སྔོན་ལ་རྒྱལ་བ་སྐུ་ཕྲེང་ལྔ་པའི་གི་བོད་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་གྲུབ་པ་རེད། 1642ལོ་ལ། དེ་ཡིན་དུས་དེའི་བར་དེ་དུས་ཚོད་ཁྱད་པར་དེ་གའི་རྒྱུ་མཚན་མང་པོ་ཅིག་ད་རང་ཡིན་པ་རེད། རང་དེ་ཡིན་དུས་དེ་འདྲའི་གི་གནས་སྟངས་འདུག་ཟེར་ཤེས་པ་འདྲ་བོ་བྱིན་པ་ཡིན་ན། ཆིང་རྒྱལ་རབས་ཀྱི་སྐབས་ལ་ཨ་ནི་ང་ཚོ་བོད་འདི་རྒྱལ་བ་སྐུ་ཕྲེང་ལྔ་པ་ནས་བྱས་ནས་ད་ལྟ་14བར་དུ་འདུག་བཞིན་ཟིན་ཡོང་བ་རེད་པ། དེ་འདྲའི་ཅིག་གི་ཨ་ནི་ལོ་རྒྱུས་རགས་པ་ཙམ་ཅིག་མི་གཞན་པ་དེར་འགྲེལ་བཤད་རྒྱབ་ཐུབ་པ་འདྲ་བོ་བྱིན་པ་ཡིན་ནའི། དེ་ཡིན་ན་ད་ད་ལྟ་མའི་ཁལ་གྱི་དེབ་དེ་ནང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། བོད་དང་སོག་པོའི་གི་ཡོན་གྱི་བར་འབྲེལ་བ་ཡིན་ནའི་འདྲ་འདུག་བོད་དང་མིང་གི་བར་འབྲེལ་བ་ཡིན་ནའི་འདྲ་འདུག་བོད་དང་ཆིང་གི་བར་འབྲེལ་བ་ཡིན་ནའི་འདྲ་འདུག་ད་དེང་སང་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ནའི་བོད་འདི་རྒྱ་ནག་གི་ཆ་ཤས་དུས་ནམ་ཡང་བརྩིས་མྱོང་མི་འདུག་ཟེར་ཡ་འདི། ཕྱི་རྒྱལ་གྱི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ལ་མཁས་པ་ཡིན་མཁན་མི་གཅིག་གིས་བོད་ཀྱི་ལོ་རྒྱུས་ཉམས་ཞིབ་བྱས་ནས་དེབ་བཏོན་ཡོང་བ། འདིར་རྩོད་པ་རྒྱག་ཐུབ་པ་ཁག་པོ་འདུག་ད་དེབ་གཞན་པ་གཅིག་གིས་རྒྱ་མིའི་སློབ་དཔོན་ཞུ་བ་རེད། Professor Lau Hanxiang ཟེར་གྱི། རང་ད་ལྟ་ཁོ་རང་གི་ལོ་རྒྱུས་བཤད་དུས་ཙམ་པ་ཁོས་འདི་ལབ་ཀྱི་འདུག་ཁོ་རང་ཆུང་ཆུང་ཡིན་པའི་སྐབས་ལ་ད་མཐོ་སློབ་དེ་བ་འགྲོ་བསྡད་པའི་སྐབས་དེ། རྒྱ་ནག་གཞུང་གིས་རྒྱལ་ཁབ་གཞན་པ་ཚོ་ལ་ཡང་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ཞེ་པོ་ཅིག་ལབ་བཅུག་གི་འདུག་དེ་ག་རེ་བྱས་ནས་ལབ་བཅུག་གི་ཡོད་ན། ཁོ་རང་བསམ་བློ་མང་པོ་འཁོར་བྱས། བོད་དེ་སྔས་མ་ནས་རྒྱ་ནག་ཆ་ཤས་ཡིན་པ་ཡིན་ན་ག་རེ་བྱས་ནས་རྒྱལ་ཁབ་གཞན་པ་ལ་ད་ལྟ་ཆ་ཤས་རེད་ཟེར་ལབ་བཅུག་གི་ཡོད་རེད། ཁོ་རྒྱ་མི་ཅིག་ཡིན་པའི་ཆ་ནས་ཁོས་བསམ་བློ་འདི་བཏང་འདུག་ཨ། ད་སྤོ་ལགས་ཀྱིས་ཉམས་ཞིབ་ཅིག་བྱས་ཡོང་དུས་ཙམ་པ། རྒྱ་ནག་ད་དཔེར་ན་སོག་པོ་དང་ང་ཚོ་མན་ཇུ་འདི་གའི་འདི་རྒྱ་རེད་བརྩིས་པ་འདྲ་བོ་བྱས་ན་རྒྱ་ནག་ཁོ་རང་ཚོ་ནང་ལོགས་ལ་ཡ་འདིའི་བགྲོ་གླེང་མང་པོ་ཡོད་རེད། རྒྱ་མི་རིགས་ངོ་མ་སུ་རེད། ཧན་གཅིག་པོ་རེད་པས། མན་ཇུ་རྒྱ་རེད་པས། སོག་པོ་རྒྱ་རེད་པས། སོག་པོ་རྒྱ་ཡིན་པ་ནི་སོག་པོ་གིས་ནི་འཛམ་བུ་གླིང་ཕྱེད་ཀ་ཚོ་དབང་བསྡུས་པ་རེད་པ། ད་དེ་རིང་རྒྱ་ནག་གིས་འཛམ་བུ་གླིང་ཕྱེད་ཀ་ང་ཚོའི་ཡིན་ཟེར་ནས་འགྲིག་ག་སོ་རེད་ཞུ་བ། ཨ་ནི་བོད་པ་རྒྱ་རེད་པས། འདི་ཁོ་རང་ཚོ་ནང་ལོགས་ལ་ཡ་མཁས་པའི་བགྲོ་གླེང་མང་པོ་ཡོང་གི་ཡོད་རེད། ར་དེ་ཡིན་དུས་ཡུའན་འདི་ག་འདི་སོག་པོ་རེད། མིང་འདི་ག་འདི་རྒྱ་རིགས་རེད། མན་ཇུ་འདི་ག་འདི་ཆིང་འདི་ག་འདི་མན་ཇུ་འདི་ག་འདི་རེད། རང་ཚོ་ཀུང་ཧྥུ་གི་གློག་བརྙན་དེ་ནས་ལྟ་གི་ཡོད་ན། ག་དུས་ཡིན་ནའི་རྒྱ་མི་འདི་ག་འདི་ཧི་རོ་རེད། མན་ཇུ་འདི་ག་འདི་དགྲ་བོ་རེད། ག་ཟེར་ན་མན་ཇུ་ཁོང་ཚོ་དབང་བསྒྱུར་བྱས་པའི་རྒྱུ་མཚན་ལ་བརྟེན་ནས་མན་ཇུ་འདི་རྒྱ་མི་རིགས་བརྩི་གི་ཁོ་རང་ཡོད་མ་རེད། དེ་ཁོ་རང་ཚོ་གི་གློག་བརྙན་ནང་བཟོས་ནས་འདུག་ག་ང་ཚོས་བཤད་དགོས་མི་འདུག་ག་དེ། མི་རིགས་ཐ་དད་ཡིན་པ་དེ། དེ་ཡིན་དུས་རྒྱ་ནག་གི་ལོ་རྒྱུས་འདི་ད་ལྟ་རྒྱ་མིའི་སློབ་དཔོན་འདི་གིས་དེབ་བྲིས་ཡོང་དུས་ཙམ་པ་ལ་ཁོས་ཀྱི་རྒྱ་ནག་གི་ད་གོང་མ་ཟེར་ནས་ཡུའན་དང་མིང་དང་ཆིང་གི་ཁོ་རང་ཚོས་ཀྱི་གཏན་ལ་ཕབ་བཞག་པའི་གི་ལོ་རྒྱུས་རང་ལ་གཞི་བཅོལ་བྱས་སྤོ་ལགས་ད་ལྟ་ག་རེ་ཁུངས་སྐྱེལ་གྱི་ཡོད་ཟེར་ན། འོ་ཡུའན་ཡིན་ནའི་རེད། མིང་ཡིན་ནའི་རེད། ཆིང་ཡིན་ནའི་རེད། བོད་འདི་དུས་ནམ་ཡང་རྒྱ་ནག་ཁོངས་གཏོགས་བརྩིས་མྱོང་མི་འདུག་ཟེར་ཡ་དེ་སྤོ་ལགས་ཁུངས་སྐྱེལ་གྱི་ཡོད་རེད། རྒྱ་མིའི་པྲོ་ཕེ་སར་ཞིག་ལབ་ཀྱི་ཡོད་དུས་ཙམ་པ་ལ་ཁོ་རིན་ཐང་ཆེན་པོ་འདུག་ཨ། རྩོད་པ་རྒྱག་ཡ་ཁག་པོ་ཞེ་དྲག་རེད་ད། ག་རེ་ཟེར་ན་ཁོ་རང་གི་ཡིག་ཆ་བཏོན་བཞག་གི་འདི་ག་ཚང་མ་རྒྱ་ནག་དམར་ཤོག་གི་དྲ་རྒྱའི་ནང་ལ་བཞག་བཞག་རྒྱུ་ནས་མར་བཏོན་བཞག་རེད། རྒྱ་ཡིག་རྙིང་པ་ནང་ལ་ཡ་རྒྱ་ནག་རྒྱ་ཡིག་ད་རྙིང་པ་ནང་ལོགས་ལ་ཡོད་བསྡད་པ་འདི་ག་དེ། དེ་བྱས་རྗེས་ད་ལྟ་ཨིན་ཇིའི་ནང་ལ་དོན་འགྲོ་ཡོད། ཁྱེད་རང་ཚོ་ལོ་རྒྱུས་དོ་སྣང་བྱེད་མཁན་ཚོ་ཡིན་ན་བོད་ཡིག་ནང་ལོགས་གཏན་ནས་ལྟ་ཡོད་རེད་བསམ་གྱི་འདུག་སངས་རྒྱས་སྐྱབས་ཀྱིས་བསྒྱུར་བཞག་ཡོད་རེད། དེ་ཡིན་དུས་བོད་ཡིག་དང་རྒྱ་སྐད་ནང་གང་ལྟར་ཡོད་རེད། ད་ཨིན་ཇིའི་འདི་ད་ལྟ་ང་ཚོ་སྟོན་ཡ་ལ་དུས་ཚོད་ཏོག་ཙམ་འགོར་གྱི་འདུག་དེ་ཁོ་རང་གིས་མི་ཞིབ་ཚགས་པོ་བྱས་ད་ཁོ་རང་གིས་གསུང་གི་འདུག་ངས་རྒྱ་ནག་ལ་ཁ་གཏད་བཀྱག་ནས་དེབ་བྲིས་ཀྱི་ཡོད་རེད། དེའི་ནང་ནོར་འཁྲུལ་བྱུང་ན་འགྲིག་གི་མི་འདུག་བརྟན་པོ་བྱེད་དགོས་ཀྱི་འདུག་ཟེར། ད་ལྟ་ཡང་བསྐྱར་ཟླ་བ་གསུམ་ཞིག་འགོར་ས་རེད། ཟླ་བ་གསུམ་ཙམ་རྗེས་ལ་ང་ཚོ་ཨིན་ཇིའི་ནང་ལ་དེ་ཐོན་ཡོང་གི་རེད། ཨ་ནི་བོད་ཡིག་ཡང་ཡག་པོ་ཞེ་དྲག་མེད་དེ་ང་ཚོ་དེ་རྒྱ་ཡིག་ཀློག་མ་ཤེས་མཁན་ཚོ་ཨིན་ཇིའི་ནང་ཀློག་ཡིན་ན་དེ་ཚོ་ཚང་མ་དེ་ང་ཚོ་ལག་ཆ་ཤུགས་ཆེན་པོ་ཆགས་ཡོད་རེད། འོ་འདུག་བྱས་ད། ད་ལྟ་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་འདིའི་འོག་ནས་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་འབྲེལ་བ་བྱེད་སྟངས་དེ་ག་འདྲ་ཞིག་རེད། ད་འདི་ཁ་ནས་བཤད་པ་ཙམ་དུ་མ་ཡིན་པའི། 2022ཀྱི་ང་ཚོ་ཡར་སླེབས་པའི་སྐབས་དེར་ནད་ཡམས་ཁྱབ་བསྡད་ཡོད་རེད། ང་ཚོ་དམ་བཅའ་ཕུལ་བའི་སྐབས་དེ་བ་ལས་ཚང་མ་འཛོམས་ཐུབ་མ་ཐུབ་གནས་སྟངས་དེ་རེད། 2021ཕྱི་ཟླ་ལྔ་པའི་ཟླ་27བྱས་ཡོང་དུས། དེའི་བར་དེ་བ་ལ་ཡ་ད་ནད་ཡམས་དེ་ཡར་ཤུགས་ཆེར་འགྲོ་ཆུང་འགྲོ་ཅིག་ཕྱིན་བྱས་ཏེ་ཕར་ཚུར་འགྲོ་ས་ཡང་མི་འདུག་རྒྱལ་ཁབ་གཞན་པར་འགྲོ་དགོས་བསམ་ནས་འགྲོ་ས་ཞིག་ཡང་མི་འདུག་དུས་ཚོད་ཏོག་ཙམ་ཞིག་རག་པ་དང་ལ་དྭགས་ལ་ཡ་འགྲོ་ཡ་ཅིག་འགོ་ཚུགས་བྱས་འདུག་བྱས་ནས་ཕྱི་ཟླ་11ནང་ལ་ཡ་ཨི་ཊ་ལི་དང་སུད་སི་ལན་ལ་ཕྱིན་ནས་དེ་དུས་ནས་ཕྱིན་ནས་ང་ཚོ་འདི་ད་ལྟ་ང་ཚོ་ལངས་ཕྱོགས་འདི་འགྲེལ་བཤད་རྒྱག་དགོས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 ་འདུག་ཞིག་ཡོང་བ་རེད། ད་ད་ལྟ་རྒྱལ་ཁབ་24ཆགས་སོང་། ད་ལྟ་ཤར་ཡོ་རོབ་དེ་ཚོ་ཕྱིན་པ་ཡིན་ན་རྒྱལ་ཁབ་24ནང་ལ་ཕྱིན་པ་དེ་ང་གཅིག་པོ་མ་རེད། ད་ལྟའི་ཕྱི་དྲིལ་བཀའ་བློན་གྱིས་རྒྱལ་ཁབ་མང་པོ་ཞིག་ནང་ཕེབས་ཡོད་རེད། ཕྱི་དྲིལ་ལས་ཁུངས་ཀྱི་ལས་བྱེད་ཚོ་ཕེབས་ཡོད་རེད། ང་ཚོ་དོན་གཅོད་ཁག་12ཡོད་རེད། པེ་རི་སི་ད་ཡན་ལག་ཅིག་ངོ་བོ་ཐོག་ནས་བརྩིས་པ་རེད། སྦེལ་ཇམ་གྱི་འོག་རེད། དོན་གཅོད་རྣམ་པ་ཚོ་ཚང་མ་ལོག་ད་ག་རང་ག་ལ་ཡང་སྐུ་ལས་སྐྱོན་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས། 2022ཀྱི་ཕྱི་ཟླ་དྲུག་པའི་ནང་ལ་ཡང་ཕྱི་ཟླ་གཉིས་པའི་ནང་ལ་དཔལ་ལྡན་ཕྱི་དྲིལ་བཀའ་བློན་ཕར་ཕེབས་རྗེས་ཕྱི་དྲིལ་བཀའ་བློན་ཕར་ཕེབས་ཨ་རིར་ཕེབས་བྱས་ཨ་ནི་ཨ་རིའི་གཞུང་གི་དམིགས་བསལ་འབྲེལ་མཐུད་པ་གསར་པ་བསྐོ་བ་དེ་ཡང་འཚམས་འདྲི་ཞུ་བ་དང་མཉམ་དུ་བྱས་རྗེས་དེ་ཚོའི་སྐོར་ལ་གོ་བསྡུར་གནང་ཡོད་རེད། ཕྱི་ཟླ་བཞི་པའི་ནང་ང་ཕྱིན་པ་ཡིན། ཕྱི་ཟླ་དྲུག་པའི་ནང་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་གོ་སྒྲིག་གི་འོག་ནས་མཐུན་འགྱུར་དེ་ང་ཚོ་འཛིན་སྐྱོང་སྦྱར་དགོས་ཀྱི་ཡོད་རེད། ཝ་ཤིང་ཊོན་ཌི་སི་ལ་ང་ཚོ་ལོ་གཉིས་རེ་གསུམ་རེ་མཚམས་ལ། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཟེར་ད་རྒྱལ་ཁབ་མི་འདྲ་མི་འདྲ་ནང་ལོགས་ལ་ཡང་ང་ཚོ་གྲོས་ཚོགས་འཐུས་མི་རྒྱབ་སྐྱོར་བྱེད་མཁན་ཚོ་ཚང་མ་ལོ་མཉམ་རུབ་ཀྱིས་འཛོམས་ཡག་གི་དུས་ཚོད་ཞུ་ཡག་རེད། དེ་དང་དུས་ཚོད་དེ་སྟབས་བསྟུན་ནས་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་ཐེངས་དང་པོ་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་བོད་འདི་རང་བཙན་ཡིན་པའི་གི་ཉན་ཞིབ་ཅིག་ང་ཚོ་བྱེད་ཐུབ་པ་བྱུང་བ་རེད། ད་ཁྱེད་རང་ཚོ་དོ་སྣང་བྱུང་ཡོད་མེད་གང་ཤེས། དེ་ང་ཚོ་གནད་འགག་ཆེན་པོ་བརྩི་གི་ཡོད། ཆབ་སྲིད་ཀྱི་ཐོག་ནས། གཅིག་དེ་རེད། དེ་ནས་གཉིས་ནས། ད་ལྟ་ད་འདི་གི་ཉན་ཞིབ་འདི་ལ་གཞི་བཞག་ནས་ ད་ལྟ་ང་ཚོ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀ་ནང་ལོགས་ལ་ཕར་ཚུར་སྐད་ཆ་བཤད་རྗེས། ད་གྲོས་ཚོགས་འོག་མའི་གི་ཕྱི་འབྲེལ་ཚོགས་ཆུང་གིས་ཁ་སང་2023ལོའི་ཕྱི་ཟླ་11གི་ཏ་རིག་26ཉིན་མོ་འདི་ལ་ཡ། ཨ་ནི་སྤྱི་མོས་ཀྱི་ཐོག་ནས་རྒྱ་ནག་གིས་བོད་ཀྱི་ལོ་རྒྱུས་སྒང་ལ་འཁྱོག་བཤད་བྱེད་ཀྱི་ཡོད་པ་དེར་གདོང་ལེན་བྱེད་ཡག་གི་གྲོས་ཆོད་ཅིག་ད་ཁྲིམས་འཆར་ཅིག་འདུག་བྱས་ནས་ཐག་ཆོད་པ་རེད། ད་གྲོས་ཚོགས་འོག་མའི་གི་སྡིངས་ཆ་ནང་འགྲོ་ཡས་དང་གྲོས་ཚོགས་གོང་མའི་ནང་ལོགས་ལ་ཡང་ཐོན་ཐུབ་པ་འདྲ་བོ་བྱས་ན་དེ་ཨ་མི་རི་ཀའི་ཁྲིམས་ཆགས་འགྲོ། མ་འོངས་པ་ཁོ་རང་ཚོའི་ལོ་རྒྱུས་ཀྱི་གདོང་ལེན་ཆགས་འགྲོ། ད་འདི་ད་ལྟ་ཨ་ནི་གཏན་འབེབས་བྱེད་རྒྱུ་རེད། ད་ད་ལྟ་ང་ཚོ་འདི་ལས་ཀ་བྱེད་བསྡད་ཡོད། འདི་གཏན་འབེབས་བྱས་ཚར་རེད་ཟེར་གྱི་ཡོད་མ་རེད། ངས་བརྒྱུད་རིམ་འདི་ཞུ་གི་ཡོད་རེད་མ་གཏོགས་ཅིག་གི་ཡང་གཏན་འབེབས་བྱས་ཚར་བའི་རྗེས་ལ་ང་ཚོ་འདི་ལག་ཆ་ལ་བཟུང་ནས་ཨ་ནི་རྒྱལ་ཁབ་གཞན་པ་ཚོའི་ནང་ལོགས་ལ་དེ་དང་དེ་མཚུངས་ཀྱི་ལངས་ཕྱོགས་ཟིན་ཐུབ་ཡ་ལ་ང་ཚོ་རྨང་གཞི་བཏིང་བསྡད་ཀྱི་ཡོད། ཁ་སང་ཁེ་ན་ཌ་ཕྱིན་པའི་སྐབས་ལ་བློན་ཆེན་བཞི་ཐུག་པ་ཡིན། གྲོས་ཚོགས་ཚོགས་གཙོ་ཐུག་པ་ཡིན། གྲོས་ཚོགས་འཐུས་མི་28ཐུག་པ་ཡིན། ཉི་མ་གཉིས་ནང་ལོགས་ལ། རྨང་གཞི་བཏིང་འདུག་གི་ཡོད། ད་ལྟ་རྒྱལ་ཁབ་འགྲོ་ས་འདུག་ལས་རྨང་གཞི་བཏིང་འདུག་གི་ཡོད། ཚང་མ་ལོག་ལ་ང་ཚོ་འདོད་པ་ཡོད་པ་ནང་བཞིན་ཅིག་ཡོང་ཐུབ་ཀྱི་རེད་ཟེར་ན་ཡོང་ཐུབ་མ་རེད། རྒྱལ་ཁབ་སོ་སོ་དང་རྒྱ་ནག་གི་བར་གྱི་འབྲེལ་བ་གི་གནས་སྟངས་སྣ་ཚོགས་ཡོད་རེད། ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་ང་ཚོ་འབད་བརྩོན་བྱས་ནས་འགྲོ་དགོས་ཡ་དེ་དེ་འདྲའི་ཅིག་སྒང་ལ་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས་འདི་ཅིག་ཞུ་གི་ཡོད། དེ་ལ་ངས་ལོ་རྒྱུས་ཀྱི་ཐོག་ནས་ལོ་རྒྱུས་བཤད་དགོས་ཡ་གི་རྒྱུ་མཚན་གསུམ་པ་དེ། ང་རང་ཚོའི་མི་མང་དེ་རེད། དེ་ཚོགས་ཁང་ནང་ལ་ཡོད་མཁན་ཚོ་ཡིན་ནའི་རེད། ཕྱི་ལ་ཡོད་མཁན་ཚོ་ཡིན་ནའི། ད་ངས་ལབ་ཀྱི་ཡོད་ད། མི་མང་ཚོགས་འདུ་ཚོགས་ཙམ་པ་ཡ་ད་བོད་ལོ་རྒྱུས་སྒང་ལ་ལྟ་མྱོང་མཁན་ག་ཚོད་ཡོད་ལག་པ་ཞིག་བརྐྱངས་ཟེར་ལབ་ན། ད་ཁག་པོ་ཞེ་པོ་ཆགས་ཀྱི་འདུག་ངོ་ཚ་གི་འདུག་དེ་བྱས་ན་དེ་ཚ་ལག་པ་བརྐྱངས་ལབ་ཀྱི་མེད་ད། བོད་པ་བོད་པའི་གི་ལོ་རྒྱུས་ལ་ལྟ་རོགས་བྱེད་ཀྱི་ཡོད་མ་རེད། ཕྱིའི་མིས་ག་རེ་བྱས་ནས་ལྟ་བ་རེད། ང་ཚོ་བོད་པའི་ལོ་རྒྱུས་ལ། བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་པ་ཡིན་ན། ཤ་ཚ་བྱས་ནས་ལྟ་རྟོག་ཁག་པོ་རེད། ཉམས་ཞིབ་བྱེད་མཁན་དེ་འདྲ་ཡིན་པ་ཡིན་ན། ཨ་ནི་བྱུང་རབས་དེ་འབྲེལ་བ་ཆགས་ཀྱི་ཡོད་ན་ཉམས་ཞིབ་བྱེད་མདོག་ཁ་པོ་རེད་མ་གཏོགས་ཅིག་གིས་ཕྱིའི་མི་གིས་ང་ཚོའི་བོད་པའི་བྱུང་རབས་ལྟ་གི་མ་རེད། ད་ང་ཚོའི་མི་རབས་འདི་གི་ལོ་རྒྱུས་ལྟ་ནས་མི་རབས་གསར་པ་དེ་ག་དེ་ལ་ཡང་ང་ཚོས་ཀྱི་བརྒྱུད་སྤྲོད་བྱེད་ཡ་ཅིག་མ་བྱུང་བ་ཡིན་ན། ང་ཚོའི་མི་རབས་འདི་གི་ནོར་འཁྲུལ་རེད། ང་ཚོའི་མི་རབས་འདི་གི་འཐུས་ཤོར་རེད། ཨ་ནི་དེའི་རྗེས་ཀྱི་མི་རབས་འདི་ཚོ་ད་ག་རེ་ཆགས་ཀྱི་རེད་ད། ཨ་ནི་བོད་ཀྱི་འཐབ་རྩོད་ཁོ་རང་ཡལ་སོང་བ་ད། བརླག་སོང་བ། ད་ལྟ་བར་དུ་དཀའ་ལས་བརྒྱབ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 ་བྱས་བྱས། ཨ་ནི་ང་ཚོའི་སྒྲིག་འཛུགས་ཚོའི་འདུག་སེ་གནས་ཀྱི་ཡོད་མེད་གང་ཤེས། ད་རིང་ནང་བཞིན་ཅིག་ངའི་སྲིད་སྐྱོང་མིང་ལ་ཐད་ཀར་བྱས་པ་བྱས་འདུག་སེ་ཡོད། ཁྱེད་རང་ཚོའི་ཅིག་དེ་བོད་རིགས་ཚོགས་པ་དང་ཨ་ནི་ཅིག་གཞོན་ནུ་བུད་མེད་ཆོལ་ཁ་གསུམ་གྱི་སྒྲིག་འཛུགས་འདུག་སེ་འཁྱེར་བྱས་འདུག་སེ་འཛོམས་ཡ་ཚོ་བྱུང་མ་ཡོང་གི་ཡོད་མེད་གང་ཤེས། ང་ཚོ་ད་ལྟ་ནས་འགན་ཡག་པོ་མ་འཁྱེར་ན། རེད་བ། དེ་ཡིན་དུས་ཙམ་པ་ལ་ཡིད་ཆེས་ཞིག་ཡོད། རྒྱུ་མཚན་བཞི་པ་དེ་ང་རང་སྤྱི་ཚོགས་ནང་ལ་ཡང་རང་བཙན་དང་དབུ་མའི་གི་ལྟ་བ་ཡོད་རེད། དེ་ཡོད་ཆོག་གི་རེད། རང་བཙན་རྩོད་མཁན་ཡིན་ནའི་ལོ་རྒྱུས་ཀྱི་ཐོབ་ཐང་རེད། རྩོད་ཆོག་གི་རེད། དེ་ནས་ལོ་རྒྱུས་ཀྱི་རྒྱབ་ལྗོངས་བཀག་པ་རེད། སྔོན་མ་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་གི་ཡོད་རེད། རང་བཙན་རྩོད་མཁན་ཡིན་པ་ཡིན་ན་ཞིབ་འཇུག་བྱེད། ད་ད་ལྟ་ཞིབ་འཇུག་བྱས་བཞག་པའི་དེབ་དེ་ཚོ་ཡིན་ན་ང་ཚོ་བེད་སྤྱོད་བཏང་དགོས། ད་མའི་ཀལ་གྱི་དེབ་དང་ལའོ་གི་དེ་ཚོ་དེབ་དེ་ཚོ་བེད་སྤྱོད་བཏང་བྱས། ད་ལྟ་རང་བཙན་རྩོད་མཁན་ཡིན་ནའི་འདྲ་འདུག་དབུ་མ་རྩོད་མཁན་ཡིན་ནའི་འདྲ་འདུག་དབུ་མ་དེ་ནི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་རེད། ང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡིན་པའི་ཆ་ནས་འདི་ངས་ཤེས་ཀྱི་རེད། བྱེད་ཀྱི་རེད། འགྲོ་དགོས་ཀྱི་རེད། ཡིན་ནའི་ང་ཚོའི་ཁ་གཏད་དེ་རྒྱ་ནག་རེད་བ། མདོ་སྨད་ཀྱི་མདོ་སྟོད་ནས་དབུས་གཙང་རང་བཙན་དགོས་ཡོད་ཟེར་ལབ་ཀྱི་ཡོད་མ་རེད་བ། མདོ་སྟོད་ཀྱི་དབུས་གཙང་ནས་རང་བཙན་དགོས་ཡོད་ཟེར་ལབ་ཀྱི་ཡོད་མ་རེད་བ། དབུས་གཙང་གི་མདོ་སྨད་ནས་རང་བཙན་དགོས་ཡོད་ཟེར་ལབ་ཀྱི་ཡོད་མ་རེད་བ། དེ་ནས་ཕར་ཚུར་ལབ་ཀྱི་ཡོད་ན་ང་ཚོ་ནང་ཁུལ་རྩོད་པ་ནི། དེ་གནས་ཚུལ་ཁག་ཁག་རེད་བ། ང་ཚོ་རང་བཙན་རྩོད་ཀྱི་ཡོད་ན་རྒྱ་ནག་ནས་རྩོད་ཀྱི་ཡོད་རེད་མ་གཏོགས་ཅིག་གིས་གཞན་པ་སུས་རྩོད་ཀྱི་ཡོད་རེད། ད་འདི་རྩོད་ཀྱི་ཡོད་པ་ཡིན་ན་ང་ཚོ་ནང་ཁུལ་ག་རེ་བྱས་ནས་རྩོད་པ་རྒྱག་པ། རང་བཙན་རྩོད་མཁན་ཡིན་པ་ཡིན་ནའི་མ་འོངས་རང་བཙན་རྩོད་ཀྱི་ཡོད་པ་ཡིན་ན་འདས་པའི་གི་རང་བཙན་ཡོད་པའི་ཁུངས་སྐྱེལ་ཐུབ་དགོས་རེད་བ། བྱེད་དགོས་ཀྱི་འདུག་བ། གཅིག་པ་ཞིག་ཡོང་གི་འདུག་བ། ད་དབུ་མ་རྩོད་མཁན་ཡིན་པ་ཡིན་ནའི་འདས་པའི་གི་ལོ་རྒྱུས་ཀྱི་རང་བཙན་ཡིན་པའི་གནས་བབ་འདི་བསྒྲུབས་ནས་ཨ་ནི་དབུ་མ་ལ་ཡང་གདེང་འཇོག་ཡོང་ཡ་གི་ལས་ཀ་ཞིག་བྱེད་ཀྱི་ཡོད་དུས་ཙམ་པ་ལ་འདིའི་བར་དུ་ལས་ཀ་བྱས་ཏེ་གཅིག་པ་གཅིག་རྐྱང་རེད་འདུག་བ། ང་ཚོ་འགལ་ཟླ་གང་ཡང་མི་འདུག་བ། བོད་ནང་ལོགས་གནས་སྟངས་འདྲ་བོ་ཕྱིན་པ་ཡིན་ན། འོ་ད་གཞོན་ནུ་ཡིན་ནའི་བུད་མེད་ཡིན་ནའི་ཆོལ་ཁ་གསུམ་གྱི་ད་ཆབ་སྲིད་ཀྱི་ལས་འགུལ་ཞེ་དྲག་སྤེལ་གྱི་ཡོད་མ་རེད། ད་ཆོལ་ཁ་གསུམ་གྱི་ཆབ་སྲིད་ཀྱི་ལས་འགུལ་ཉུང་ཉུང་ཞེ་དྲག་རེད། སྤྱི་ཚོགས་ནང་ལོགས་ལ་ཡ་ཟིང་དེ་འདྲ་ཏན་ཏན་ཡོང་གི་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ཆབ་སྲིད་ཀྱི་ལས་འགུལ་དེ་སྤེལ་རྒྱུ་ནི་ལོ་རྒྱུས་ཀྱི་རྒྱབ་ལྗོངས་གནས་སྟངས་ཤེས་པའི་ཐོག་ནས་ང་ཚོ་བྱེད་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན། བསམ་ཤེས་ཀྱི་ཡག་ག་ཡོང་གི་རེད། བསམ་བློ་ཡིན་ནའི་གུ་ཡངས་ཡོང་གི་རེད། མི་གཅིག་གི་ཁ་ནས་སྐད་ཆ་ཞིག་བཤད་ཀྱི་ཡོད་ན་ཁོ་རང་གི་ཁུངས་འདི་ག་རེ་རེད་འདུག་འདི་གནས་སྟངས་ཅིག་ཨོ་ད་འདི་འདྲ་ཅིག་གི་ཐོག་ནས་བསམ་ཚུལ་འདི་ཡོང་གི་འདུག་ཨ་བསམ་བསམ་འདྲ་ཅིག་ལམ་སང་ཁོང་ཁྲོ་ཟ་དགོས་པའི་རྒྱུ་མཚན་མི་འདུག་ཨ། འཛམ་བུ་གླིང་འདིའི་ནང་ལོགས་ལ་མི་ས་ཡ་ 80་ཐམ་པ་ཡོད་རེད། གཟུགས་པོ་མི་འདྲ་80་ཐམ་པ་ཡོད་པ་ནང་བཞིན་ས་ཡ་80་ཐམ་པ་ཡོད་ག་ཟེར་བ་རེད། དུང་ཕྱུར་80་ཐམ་པ་ཡོད་པ་ནང་བཞིན་བྱས་ནས་བསམ་བློ་མི་འདྲ་དུང་ཕྱུར་80་ཐམ་པ་ཡོད་རེད། བསམ་ཚུལ་མི་འདྲ་ཡོང་གི་རེད་བ་ད། མི་ཕར་ཕྱོགས་གཅིག་གིས་བསམ་ཚུལ་མི་འདྲ་བཤད་པ་དང་ལམ་སང་མ་དགའ་བྱེད་དགོས་ཡ་རྒྱུ་མཚན་གང་ཡང་མི་འདུག་བ། ལྷག་པར་དུ་སྡང་པོ་བྱེད་དགོས་ཡ་རྒྱུ་མཚན་མི་འདུག་བ། དེ་ང་རང་ཚོ་ནང་ཁུལ་ལ་སྡང་པོ་བྱེད་དགོས་ཡ་རྒྱུ་མཚན་མི་འདུག་བ། གླགས་འཁེལ་ཡ་དེ་ནི་ང་ཚོ་ནང་ལོགས་མ་གཏོགས་གླགས་འཁེལ་གྱི་མ་རེད་བ། གཞན་པ་མི་གཅིག་ལ་བཤད་དགོས་ཐུག་གི་མ་རེད་བ། དེ་ཚོ་ང་ཚོ་གནས་ཚུལ་མགོ་ཚོས་ནས་བྱས་པ་ཡིན་ན་ང་རང་ཚོ་ནང་ལོགས་ལ་བསམ་ཤེས་ཡག་ག་ཡོང་གི་རེད། ང་རང་ཚོ་ནང་ལོགས་ལ་མཐུན་སྒྲིལ་ཡག་ག་ཡོང་གི་རེད། མཐུན་སྒྲིལ་ཡོང་མི་འོས་ཀྱི་རྨང་གཞི་བཟོས་མར་གཏོར་ཆོག་གི་རེད་ང་ཚོ། མཐུན་སྒྲིལ་ཡོང་ཡག་གི་རྒྱུ་དང་རྐྱེན་དུ་ཚོགས་བཟོ་ཐུབ་ཀྱི་རེད། བསམ་བློ་བཏང་ཤེས་དགོས་ད་དོན་དག་དེ། འོ་དེ་འདྲ་ཡིན་དུས་ཙམ་པ། ང་རང་ཚོའི་སྤྱི་ཚོགས་ནང་རང་བཙན་དབུ་མ་གི་རྩོད་པ་རྒྱག་དགོས་པ་རེད། ད་ཐ་ན་ང་ཚོ་གཞོན་སྐྱེས་ཚོ་ལ་ཡ་སྡིངས་ཆ་ཅིག་བསྐྲུན་བཞག་ཡོད་རེད། ལྷག་པར་དུ་གཞོན་སྐྱེས་བོད་མི་ཚང་མ་ལོག་རེད་ད། ཡང་ཚོ་ལོ་ཡར་སླེབས་ཡོད་ན་ཡང་འདི་ནང་འཛུལ་ཡ་ཡོད་མ་རེད་ཟེར་ན་མ་དགོངས་མ་གཏོགས་ཅིག་བོད་མི་ཚང་མ་ལོག་རེད། སྡིངས་ཆ་བསྐྲུན་བཞག་ཡོད་རེད་ད། ཞུ་གཏུག་ལས་འགུལ་བྱས་ནས་དང་བླངས་ཞུ་གཏུག་ལས་འགུལ་བྱས་ནས་སྡིངས་ཆ་བསྐྲུན་བཞག་ཡོད་རེད། དེ་བོད་པ་སུ་འདྲ་བྱས་ནས་ཞུ་ཆོག་གི་རེད། ལྷག་པར་དུ་གཞོན་སྐྱེས་ཚོ་ཞུ་ཐུབ་ན་བྱས་ནས་ང་ཚོ་རེ་བ་དེ་རྒྱབ་ཀྱི་ཡོད་རེད། ད་རྒྱ་གར་དང་བལ་ཡུལ་དང་འབྲུག་ནང་ལོགས་ལ་ང་ཚོ་མི་འབོར་འཐོར་འགྲོ་གི་ཡོད་རེད། གཞིས་ཆགས། རུབ་སྡོད་གཞིས་ཆགས་ཟེར་ཡ་དེ་ཚོ་ང་ཚོ་འཐོར་འགྲོ་གི་ཡོད་རེད། ད་ལྟ་དེར་ལྟ་བ་ཡིན་ན་མང་ཆེ་བ་ད་དགུང་ལོ་ཆུང་བ་ཤ་སྟག་རེད་ལོ། ད་ཕ་གིའི་གཞིས་ཆགས་ཚོ་ད་མང་ཆེ་བ་རྒས་པ་ཤ་སྟག་ཆགས་བསྡད་ཡོད་རེད། ད་སྤུ་གུ་སྐྱེ་ཡ་དུས་ཚོད་སྤུ་གུ་སྐྱེ་ཡ་གི་ད་ཅིག་གཞོན་སྐྱེས་དེ་གའི་ཚང་མ་ཕྱི་ལོགས་ལ་མར་ཅིག་ཐོན་འགྲོ་དུས་ཙམ་པ་ད་གཞིས་ཆགས་སྤུ་གུ་སྐྱེ་མཁན་ཡོད་མ་རེད། ཉུང་ངུ་ཕྱིན་འདུག་ཉུང་ངུ་འགྲོ་དུས་ཨ་ནི་སློབ་གྲྭ་ལ་སྤུ་གུ་ཉུང་ངུ་འགྲོ་གི་རེད། ད་སློབ་གྲྭ་གནས་མ་གནས་དཀའ་ངལ་དེ་རེ་འཕྲད་ཡོང་གི་འདུག་གཞིས་ཆགས་ཆེ་ཡ་ཆེ་ཡ་འདུག་སྐྱོན་ཆ་ཡོད་མ་རེད། གཞིས་ཆགས་ཆུང་བ་ཆུང་བ་འདུག་ད་ངས་ད་ང་ཇུ་ང་མ་ད་ར་འགྲོ་དུས་ང་ཚོགས་གཏམ་ཞེ་དྲག་རག་ཡ་ཉེན་ཁ་འདུག་ཟེར་གི་ཡོད། ངས་རྩེད་མོ་རྩེ་ལ་ལབ་བསྡད་ཀྱི་ཡོད། ནད་ཡམས་འདི་སྐབས་དེ་མི་ཚོ་ཕྱི་ལོགས་ཞེ་དྲག་འགྲོ་ཡ་མི་འདུག་ཟེར་བ་སྤུ་གུ་མང་ང་སྐྱེས་ཤག་ཟེར་ལབ་ཀྱི་ཡོད་རེད་འཛམ་བུ་གླིང་ལ། ང་ཚོ་བན་ད་ར་ལོ་འདི་2021་22་སྤུ་གུ་གཅིག་བྱས་ན། ད་མི་སྤྱི་བཏང་གི་སྤུ་གུ་གཅིག་སྐྱེས་ཡོད་མ་རེད་ཟེར་ན་ད་བྱིས་པ་ཧང་སང་ཡ་ད་གང་ཡོད་མ་རེད་ཁོ། ལོ་གཅིག་ལ་སྤུ་གུ་གཅིག་མ་སྐྱེས་ལོ་གཅིག་སྤུ་གུ་10་15་དེ་རེ་སྐྱེ་སྲིད་པ་རེད་བ་ཁོ། དེ་རེད་དེ་ཡིན་ནའི་ང་ཚོ་འཛིན་སྐྱོང་བྱེད་མཁན་གཅིག་གིས་བསམ་བློ་བཏང་ཡོང་དུས། ལོ་གཅིག་ནང་ལ་སྤུ་གུ་གཅིག་མ་སྐྱེས་པ་ཡིན་ན་སློབ་གྲྭ་ནང་འཛིན་གྲྭ་གཅིག་མེད་པ་ཆགས་འགྲོ་གི་ཡོད་རེད། བར་སྟོང་ཆགས་འགྲོ་གི་ཡོད་རེད། འོ་དེ་འདྲའི་གི་གནས་སྟངས་དེ་འདྲའི་ཡོང་གི་ཡོད་རེད་དེ་ཡིན་ནའི་ད་འགན་ཅིག་ག་རེ་ཡོད་རེད་ཟེར་ན་ད་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཕྱི་གི་ལུང་པ་ནང་སླེབས་བསྡད་ང་ཚོ་དེ། སོ་སོ་སོའི་དཀའ་ལས་རྒྱབ་ནས་དངོས་གནས་ཡོད་རེད། ཁྱེད་རང་ཚོ་དངོས་གནས་ཁག་ཡོད་མ་རེད། བུ་ལོན་སྤྲད་དགོས་ཀྱི་ཡོད་རེད། རེད་བ། སོ་སོ་དཔལ་འབྱོར་ཨོ་ཙམ་ཡོད་མཁན་ཡིན་ན་ནི་སོ་སོ་སོའི་འགྲོ་སོང་བཏང་ནས་ཡོང་ཡོད་རེད། དཀའ་ལས་མང་པོ་ཞིག་རྒྱབ་ནས་ཡོང་ཡོད་རེད། ཡིན་ནའི་འགན་ཅིག་ག་རེ་ཡོད་རེད་ཟེར་ན་ད་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཕྱི་རྒྱལ་སླེབས་ལུང་པ་དེའི་མི་སེར་ཆགས། དེའི་གི་སྐད་ཤེས། ལུང་པ་དེ་གི་འགྲོ་སྟངས་ཤེས། ཆབ་སྲིད་ཀྱི་གནས་སྟངས་ཚོ་ཤེས་བྱས་ད་ལྟའི་བོད་ནང་ལོགས་གནས་སྟངས་ཏོག་ཤེས་པ་ཡིན་ན་ད་འགྲེལ་བཤད་རྒྱབ་ཐུབ་ཡག་གི་ནུས་པ་དེ་ང་ཚོ་ཆ་ཚང་ཡོད་རེད་བ། ད་ལག་ཆ་ཡོད་གི་ཡོད་གི་ནི་བེད་སྤྱོད་བཏང་མ་བཏང་ཟེར་ཡ་དེ་ང་ཚོ་རེད། དེ་ཡིན་དུས་ཙམ་པ་ངས་ཆེད་མངགས་ལུང་པ་ག་པར་ཕྱིན་པ་ཡིན་ནའི་གཞོན་སྐྱེས་ཚོ་ཟུར་དུ་ཐུག་ནས། ད་རིང་ཡིན་པ་ཡིན་ནའི་ཁྱེད་རང་ཚོ་དེ་ཡག་ཐག་ཆོད། ཁོང་དོན་གཅོད་ཀྱིས་ད་གིན་གསུང་བཀའ་གནང་བ་ནང་བཞིན་རེད། དེ། ངས་ད་སྐད་ག་རེ་རྒྱག་དགོས་ཡིན་ན་གཞོན་སྐྱེས་རྐྱང་རྐྱང་རེད་ཤག་ད་ཨིན་ཇི་ནང་བཤད་དགོས་ཡིན་ན་བོད་སྐད་ནང་བཤད་དགོས་ཡིན་ན་ཟེར་དུས། ཁོང་དོན་གཅོད་ཀྱིས་སྦེལ་ཇམ་ནང་ད་བཅས་མེད། གཞོན་སྐྱེས་ཚང་མ་ལོ་བོད་སྐད་གོ་ཐུབ་ཀྱི་ཡོད་བཤད་ཐུབ་ཀྱི་ཡོད་ཟེར་གསུངས་པ་རེད། ངས་འདི་ཨོ་སི་ཀྲོ་ལི་ཡ་དྲག་ག་ཡོད་བསམ་གྱི་ཡོད་དེ། སྦེལ་ཇམ་གྱི་ཡག་ཐག་ཆོད་ཡོད་ཟེར། ག་རེ་རྒྱག་དེ་གསུང་གི་འདུག་དེ་སྤོབས་པ་ཆེ་ཡོད་པ་ཆེ། ད་དེ་ལེགས་ཆ་ཞིག་རེད། ཁྱེད་རང་ཚོ་གི་བྱང་བུ་ག་ཚོད་ཡོད་མེད་དེ་ང་ད་གིན་ཁྱེད་རང་ཚོ་ལབ་པའི་ཆ་བརྒྱ་བརྒྱ་ཐམ་པ་ང་ཡིད་ཆེས་མེད། ཡིན་ཡ། ཕྲུ་གུ་དེ་གས་དེ་བོད་སྐད་ཡག་པོ་དེ་བཟོ་ཐུབ་ཤག་ད་དེ་ག་རང་གི་རྟགས་ཅིག་རེད། ཁྱེད་རང་ཚོ་བོད་པ་ཡིན་པའི་གི་རང་མགོ་དང་། རྒན་པ་ཚོའི་གི་འགན་ཁྱེར་བྱས་ཨ་ནི་ཕྲུ་གུ་དེ་གས་དེ་ཡག་པོ་ཆགས་ཀྱི་ཡོད་རེད་མ། ཕྲུ་གུ་གཅིག་པོ་སུ་ཐག་གཅོད་ཐུབ་མ་རེད་པ། ཨ་ནི་སློབ་གྲྭ་ཁག་གཉིས་ཡོད་རེད། གཅིག་ཆགས་ན་ཟེར་ནས་བསམ་ཚུལ་མང་པོ་བྱུང་རེད་དེ་གཉིས་ཀ་དབུ་ཁྲིད་ཁྱོད་ཚོ་ཁོ་ནི་བོད་རིགས་ཚོགས་པ་དེ་ཟིན་པོ་རོ། དེ་ལས་ཕྱིན་འགྲོ་བསྡད་ཡོད་རེད་དེ་དེ་ཁྱད་པར་ཁྱད་མི་འདུག་ཕྲུ་གུ་500་ཡོད་ནའི་རེད་700་ཡོད་པ་རེད། འདི་གའི་ཚང་མ་ལོ་ལ་ཡ་བོད་པའི་གི་སྐད་ཡིག་བསླབ་ཐུབ་ཡ་དང་བོད་པའི་གི་རིག་གཞུང་ལ་ཡ་གོམས་གཤིས་ཆགས་ཐུབ་པ་འདྲ་བོ་བྱེད་པ་ཡིན་ད་ག་རང་འགྲིག་བསྡད་ཡོད་རེད། སློབ་གྲྭ་10་ཡོད་ནའི་ཡོད་རེད་བ། ས་ཆ་ཐག་རིང་དང་རིང་ཐུང་མང་པོ་ཡོད་རེད། ས་ཆ་གཅིག་ཏུ་ཚང་མ་སློབ་གྲྭ་ཡོང་ཐུབ་ཡ་ཁག་པོ་རེད་བ། ད་གིན་ཆུ་ཚོད་2-3་སློབ་གྲྭ་བཏང་དགོས་བྱུང་ན་ཁག་པོ་ཡོད་རེད། ས་ཆ་སོ་སོ་འཛུགས་ཐུབ་པ་འདྲ་བོ་བྱེད་ན་ཡ་ཐག་ཆོད་རེད། དགེ་རྒན་ཚོ་ལ་ཡིན་པ་ཡིན་ནའི་དུས་རྒྱུན་དུ་ནས་ད་ལྟ་སློབ་གྲྭ་འདི་ནང་ལ་ཡ་དགེ་རྒན་འགན་འཁྱེར་མཁན་དང་གཅིག་པུ་དངོས་གནས་དྲང་གནས་ངས་རྗེས་སུ་ཡི་རང་ཞུ་གི་ཡོད། མི་རབས་གསར་པ་དེ་གའི་གསོ་སྐྱོང་བྱེད་ཡ་གང་འགན་འཁྱེར་གྱི་ཡོད་རེད་ད། བློས་གཏོང་བྱེད་དགོས་ཀྱི་ཡོད་རེད། ལས་ཀ་འགྲོ་དགོས་ཀྱི་ཡོད་རེད། གཟའ་མཇུག་ལ་ཡིན་ན་སོ་སོ་སྐྱིད་པོ་བཏང་ག་འགྲོ་མཁན་ག་ཚོད་ཡོད་རེད། ཡིན་ནའི་ཁོང་ཚོ་དེ་གའི་དེ་སོ་སོ་སྐྱིད་པོ་བཏང་ཡག་གི་ཚབ་དེ་ལ་ཡ་མ་འོངས་པའི་གི་མི་རབས་གསར་པ་དེ་གའི་དེ་བཟོ་ལྟ་བཟོ་ཡག་དུས་ཚོད་བཏང་གི་ཡོད་རེད། དེ་གི་དངོས་གནས་དྲང་གནས་རྗེས་སུ་ཡི་རང་ཡོད་ཅིང་། ད་རུང་དེ་རང་ཚོ་དེ་ཅིག་དགེ་རྒན་ཚོ་ཡིན་པ་ཡིན་ནའི་རེད། ཚང་མ་ལོ་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། དེ་ཡང་ད་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ང་ཚོ་ལས་ཀ་དེ་འདུག་ཅིག་བྱེད་འདོད་ཡོད་ཞེས་ཞུ་ཡ་དེ་འདྲ་ཞིག་རེད། ཨ་ནི་རྒྱ་ནག་མཉམ་དུ་འབྲེལ་བ་འདྲ་བོ་འདི་ད་ང་ཚོས་ཅིག་བྱེད་བསྡད་ཀྱི་རེད། ཡིན་ནའི་ད་ལྟ་སྲིད་འཛིན་ཞི་ཅིན་ཕིང་གི་སྲིད་ཇུས་འཛིན་སྟངས་འདིའི་ཐོག་ནས་རེ་བ་ཞེ་དྲག་མི་འདུག་ཁག་པོ་ཞེ་དྲག་རེད་ཤག་སྤོ་ལགས་ཀྱི་སྲིད་ཇུས་འཛིན་སྟངས་འདིའི་འོག་ནས་མི་རིགས་ཚང་མ་ལོ་ངོ་བོ་རྩ་མེད་བཏང་ཡ། ད་ལྟ་ཆབ་སྲིད་ཀྱི་ཐོག་ནས་ཡིན་པ་ཡིན་ནའི་ངས་ད་གིན་གཞོན་སྐྱེས་ཚོར་ཞུས་བསྡད་པ་ཡིན། བོད་ནང་ལོགས་ལ་ང་ཚོ་འཛམ་བུ་གླིང་ག་པར་འགྲོ་བ་ཡིན་ནའི་སྐད་ཆ་དྲིས་དུས་བར་དེང་སང་བོད་སྐོར་ཞེ་དྲག་གོ་ཡ་མི་འདུག་ག་ག་ཆགས་རེད། ཨུ་གུར་འདི་གནས་ཚུལ་ཤུགས་ཆེན་པོ་ཆགས་ཀྱི་འདུག་ཧོང་ཀོང་གནས་ཚུལ་ཤུགས་ཆེན་པོ། ཚང་མ་ལོག་གནས་སྟངས་གཅིག་གྱུར་གནས་ཐུབ་པའི་ཁྱབ་པ་གང་ཡང་མ་རེད་པ། ཚང་མ་ལོག་ག་དུས་ནས་བོད་ཀྱི་གནས་ཚུལ་རྒྱ་ཆེ་ཤོས་ཆགས་དགོས་རེད། ཤུགས་ཆེ་ཤོས་ཆགས་དགོས་རེད་ཟེར་དེ་ཡིན་གཅིག་མིན་གཅིག་ཁྱབ་པ་གང་ཡང་མ་རེད། འདིའི་བར་ལ་ཨུ་གུར་ནང་ལོགས་ལ་ཡང་ཅིག་གནས་ཚུལ་ཤུགས་ཆེན་པོ་དེ་འདྲ་བྱུང་བ་རེད། ཧོང་ཀོང་ནང་ལོགས་ལ་ཡང་གནས་ཚུལ་ཤུགས་ཆེན་པོ་དེ་འདྲ་བྱུང་བ་རེད། ཡིན་ནའི་ང་ཚོ་བོད་པའི་གནས་ཚུལ་ཡལ་ཡོད་མ་རེད་ད། བོད་ནང་གནས་ཚུལ་གོ་མ་ཐུབ་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན། དམ་དྲག་ཤུགས་ཆེ་པོ་ཆེ་རུ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་ཡོང་བསྡད་ཡོད་རེད། 2009ནས་ཕྱིན་ནས་ན་ནིང་ཞིག་བར་དུ་ཅིག་བོད་པ་157ཐམ་པ་གིས་རང་ལུས་མེར་སྲེག་བཏང་བ་རེད་པ། རང་ལུས་མེར་སྲེག་བཏང་ཡ་དེ་སྐྱིད་པོ་བཏང་གི་ཡོད་མ་རེད་པ། སྐྱིད་པོ་བྱས་བྱས་སོ་སོ་བསམ་ཤོད་བྱས་མེ་ར་བཏང་ཡ་དེ་ཡོད་རེད། འཛམ་གླིང་འདིའི་ནང་ལོགས་ལ། 1963ནང་ལོགས་ལ་ཡ། ཝེ་ཏི་ནམ་ལ་དགེ་འདུན་པ་གཅིག་གིས་རང་ལུས་མེར་སྲེག་བཏང་རྗེས་ཝེ་ཏི་ནམ་གྱི་གནས་ཚུལ་དེ་རྒྱལ་སྤྱིའི་གནས་ཚུལ་ཆགས་པ་རེད། ད་ད་ལྟ་བོད་ནང་ལོགས་ལ་མི་157གྱིས་རང་ལུས་མེར་སྲེག་བཏང་བ་རེད་དེ། ད་ལྟ་རྒྱལ་སྤྱིའི་དོ་སྣང་ག་ཚོད་ཡོང་གི་འདུག་རྒྱ་ནག་གཞུང་གི་ངོས་ནས་དོ་སྣང་ག་ཚོད་ཡོང་གི་འདུག་རྒྱ་ནག་གཞུང་གིས་ཧ་གོ་གི་ཡོད་རེད། རྒྱལ་སྤྱི་ལ་དཔང་རྟགས་དགོས་ཀྱི་ཡོད་རེད། ཁོང་ཚོས་དཔང་རྟགས་མེད་པ་བཟོ་གི་ཡོད་རེད། བོད་ནང་མི་གཞན་པ་ལྟ་བཅུག་གི་ཡོད་མ་རེད། ཡོང་བཅུག་གི་ཡོད་མ་རེད། དེའི་ནང་ནས་རང་ལུས་མེར་སྲེག་བཏང་མཁན་མང་ཆེ་བ་ཅིག་ལོ་16་17ནས་བྱས་ནས་35བར་རེད། རྒན་པ་ཡང་བྱུང་ཡོད་རེད། མི་རབས་འདི་ག་འདི་གིས་སྔོན་མ་བོད་རང་བཙན་ཡིན་པའི་གནས་བབ་མཐོང་ཡོད་མ་རེད། རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པའི་གནས་སྟངས་མཐོང་ཡོད་མ་རེད། ལོ་10འི་རིང་ལ་རིག་གནས་གསར་བརྗེའི་སྐབས་ལ་བོད་ལ་དགོན་པ་ག་ཚོད་གཏོར་ཡོད་མེད་དང་མི་ག་ཚོད་བསད་ཡོད་མེད་ཁོ་ཚོས་མཐོང་ཡོད་མ་རེད། ད་ལྟ་རྒྱ་ནག་གཞུང་གིས་བོད་དང་བོད་མི་ལ་ག་རེ་བྱེད་ཀྱི་ཡོད་མེད་འདི་མཐོང་གི་ཡོད་རེད་ཁོ་ཚོས། འདི་མཐོང་ཡོང་དུས་ཙམ་པ་ལ་ད། སོ་སོའི་སྲོག་ཡན་ཆད་བློས་བཏང་ཡག་གི་གནས་སྟངས་ཅིག་འོག་སླེབས་ཡོང་ར། འུ་སྡུག་ཐབས་ཟད་ཀྱི་ཐོག་ནས། དེ་ཚོའི་གནས་སྟངས་དེ་ང་ཚོ་འགྲེལ་བཤད་རྒྱབ་ཐུབ་དགོས་རེད་པ། དེ་མ་ཡིན་པའི་གི་ད་ལྟ་ང་ཚོས་ད་ཤེས་ཡོན་ཡོད་མཁན་ཚོས་དེ་ཨི་ཇི་ཀློག་ཡིན་པ་ཡིན་ན། སྔོན་མ་ཨི་ཇི་གི་ཇོར་ཇི་ཨོ་ཝེལ་ཟེར་མཁན་རྩོམ་པ་པོ་སྐད་གྲགས་ཆེན་པོ་ཞིག་བྱུང་བ་རེད། 1984ཟེར་ཡ་དེབ་ཅིག་བྲིས་ནས་དེའི་ནང་ལོགས་ལ། གཞུང་གིས་མི་མང་ལ་སྟངས་འཛིན་ག་འདྲས་བྱེད་ཀྱི་ཡོད་མེད་དེ་འདྲས་ཤ་སྟག་ཅིག་བྲིས་ཡོད། ད་འདི་དངོས་ཡོད་གནས་ཚུལ་འདི་རྒྱ་ནག་ནང་ལ་ཡོང་བསྡད་ཀྱི་འདུག་ལྷག་པར་དུ་བོད་ནང་ཡོང་བསྡད་ཀྱི་འདུག་ཅེས་ང་ཚོ་འགྲེལ་བཤད་རྒྱབ་བསྡད་ཀྱི་འདུག་ཤར་འཇར་མ་ནི་གི་SS ཡ་ཚོ་གི་སྐབས་ལ། ཁྱོ་གས་སྐྱེ་དམན་སྒང་ལ་གསང་ཉུལ་བྱས། སྤུན་ཀྱག་བུ་གི་བུ་མོའི་སྒང་ལ་གསང་ཉུལ་བྱས། སྤུ་གུ་གི་ཕ་མ་སྒང་ལ་གསང་ཉུལ་བྱས། ཕ་མས་སྤུ་གུ་སྒང་ལ་གསང་ཉུལ་བྱས་བྱས། དཔེ་སྤྱི་ཚོགས་ཁོ་རང་ཞེད་སྣང་སྒང་ལ་ལྷག་ན་གནས་བསྡད་དགོས་ཡ་ཞིག་ད་ད་ལྟ་ལྷ་ས་ནས་ཚུར་ཡོང་མཁན་ཚོས་སྐད་ཆ་དྲིས་ཡོང་དུས་ཙམ་པ་ལ་བོད་ནང་ཚང་མ་ལོ་ཞེད་སྣང་འདྲ་པོ་ཞིག་སྒང་བསྡད་ཤག་ཟེར་གྱི་འདུག་བ། གསང་ཉུལ་གྱི་ཁྲིམས་འདི་དམ་དུ་ཞེ་པོ་ཞིག་བཏང་བྱས། ཨིན་ཇི་སྐད་ནང་ལ་ཡིན་ན་Anti-Espionage Law ཟེར་རེད། ད་ད་ནི་མི་ཅིག་ཐུག་པ་ཡིན་ན་སྐད་ཆ་ག་རེ་བཤད་འགྲོ་ཤོད། སྔོན་མ་གྲོགས་པོ་རྙིང་པ་ཞིག་ཐུག་པ་ཡིན་ནའི་ད་ག་ཚོད་བཤད་པ་ཡིན་ན་བསམ་ཡ་ཅིག་ད་དེ་འདྲས་ཅིག་བཤད་པ་ཡིན་ན་སང་ཉིན་ཁོས་སྲིད་རྒྱལ་བ་ཡིན་ན་བཙོན་ཁང་ནང་འགྲོ་ཡ་རེད། ཁོ་སྲིད་རྒྱལ་མཁན་དེ་ལ་དངུལ་རག་གི་ཡོད། དངུལ་སྤྲད་ཀྱི་ཡོད་གཞུང་གིས། རེད་བ། དེ་ཡིན་དུས་ཙམ་པ་དེ་འདྲའི་གི་ད་འཇིགས་སྣང་གི་སྤྱི་ཚོགས་ཅིག་བཟོས་བཞག་ཡོད་རེད། ལྷ་སའི་ཁུལ་འདྲ་བོ་ཅིག་ཡིན་པ་ཡིན་ན། སྔོན་མ་དང་ད་ལྟ་བསྡུར་བ་ཡིན་ན་རྒྱ་སྐད་རྒྱག་མཁན་དེ་ཤུགས་ཆེ་རུ་ཞེ་དྲག་ཕྱིན་བཞག་ཟེར་གྱི་འདུག་ད་དེ་རྒྱ་ནག་གི་སྲིད་ཇུས་ཟིན་པའི་གི་ཉེར་ལེན་ལ་བརྟེན་ནས་ཡོང་གི་ཡོད་རེད། ང་ཚོ་དེའི་རྩོད་པ་ལུང་པ་གང་རྒྱབ་བསྡད་ཀྱི་ཡོད་རེད། ཁམས་ཀྱི་ད་ལུང་པ་ལ་ལྟ་དང་། ག་རེ་ཆགས་བསྡད་འདུག་བོད་པ་ཚོ་བོད་སྐད་རྒྱབ་ཐུབ་མཁན་དང་མ་ཐུབ་མཁན་གནས་སྟངས་ག་རེ་ཆགས་བསྡད་འདུག་ཡུན་ནན་ནང་ལོགས་ལ་ག་རེ་ཆགས་བསྡད་འདུག་རྒྱ་ནག་གི་ད་ལྟ་ཡུན་ནན་ཟེར་དེ་ང་ཚོ་བོད་ཀྱི་ད་ལྟ་ཁམས་བདེ་ཆེན་དང་འབའ་ལུང་དང་རྒྱལ་ཐང་གི་ས་ཆ་འདི་རེད་བ། བོད་པ་རང་ཕལ་ཆེར་25%ཞིག་མ་གཏོགས་མི་འདུག་ག་ད་རྒྱ་རིགས་ག་ཚོད་སླེབས་བསྡད་ཡོད་རེད། མི་རིགས་གཞན་པ་ག་ཚོད་སླེབས་བསྡད་ཡོད་རེད། དེ་ཡན་ནང་ལོགས་ལ། ཨ་མདོ་ཁུལ་ནས་མར་ལྟ་དང་། ཟི་ལིང་ནས་ཚུར་བརྩིས་ན་འགྲིག་འདུག་བ།